འགྲེལ་པ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་ཡན་ལག་ཅན་གྱི་བསྟན་བཅོས་དངོས། བསྟན་བཅོས་ཇི་ལྟར་བརྒྱུད་པའི་ཚུལ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་ལ་རྩ་བའི་ས་བཅད་གསུམ། བཤད་པ་ལ་འཇུག་པ། བཤད་པ་ཉེ་བར་དགོད་པ། བཤད་པ་ཡོངས་སུ་རྫོགས་པའི་བྱ་བ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་ཉེ་བར་དགོད་པ་ལ་དགོད་པའི་ཡན་ལག་མཆོད་བརྗོད། བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ་གྱི་བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་ལ་རྩ་བའི་ས་བཅད་གསུམ། རྒྱས་པ་ལ་དེས་པ་དང་བརྒྱད་དུ་བྱས། བར་པ་ལ་དེས་པ་ལ་དྲུག་ཏུ་བསྡུས། བསྡུས་པ་ལ་དེས་པ་ལ་གསུམ་དུ་བསྡུ་བ་གསུམ་ཡོད་པའི་ནང་ནས་དང་པོ་ལ་རྩ་བའི་ས་བཅད་གཉིས། བསྡུས་དོན་ལུས་རྣམ་གཞག་བཤད་པ་དང་ཚིག་དོན་ཡན་ལག་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ཚིག་དོན་ཡན་ལག་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ། ཐོས་བསམ་གྱིས་གཏན་ལ་དབབ་པའི་ཡུལ། ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་ལེན་པའི་འབྲས་བུ་བཤད་པ་གསུམ་ཡོད་པའི་ནང་ནས་གཉིས་པ་ཉམས་སུ་ལེན་པའི་སྦྱོར་བ་བཤད་པ་ལ་རྩ་བའི་ས་བཅད་བཞི། དབང་ཐོབ་པའི་དོན་དུ་བསྒོམ་པ། རྣམ་ཀུན་དབང་ཐོབ་པའི་ཚུལ་གྱིས་བསྒོམ་པ། རྩེ་སྦྱོར། བརྟན་པ་ཐོབ་པའི་དོན་དུ་བསྒོམ་པ། མཐར་གྱིས་པ། བརྟན་པ་ཐོབ་ནས་ཅི་ཕྱིར་བསྒོམ་པ། སྐད་ཅིག་མ་དང་བཞི་ཡོད་པའི་ནང་ནས་གཉིས་པ་བཤད་པ་ལ་འབྲེལ་བསྡུ་བའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་དང་གསུམ་ཡོད་པའི་ནང་ནས་གཉིས་པ། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ་སྦྱོར་ལམ་རྩེ་སྦྱོར་བཤད་པ། མཐོང་ལམ་རྩེ་སྦྱོར་བཤད་པ། སྒོམ་ལམ་རྩེ་སྦྱོར་བཤད་པ། བར་ཆད་མེད་པའི་རྩེ་སྦྱོར་བཤད་པ་དེ་བཞི་ཡོད་པའི་ནང་ནས། གཉིས་པ་མཐོང་ལམ་རྩེ་སྦྱོར་བཤད་པ་ལ་མཚམས་སྦྱར་བཤད་པ། སོ་སོའི་དོན་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་སོ་སོའི་དོན་བཤད་པ་ལ་སྤང་བྱ་རྣམ་རྟོག་བཤད་པ། གཉེན་པོ་རྩེ་སྦྱོར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། གཉེན་པོ་རྩེ་སྦྱོར་བཤད་པ་ལ་ཞར་ལས་བྱུང་བའི་དོན་བཤད་པ་དང་། རྣལ་མ་མཐོང་ལམ་རྩེ་སྦྱོར་ངོ་མ་བཤད་པ་དང་གཉིས་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ་མཐོང་ལམ་རྩེ་སྦྱོར་དངོས་བཤད་པ་ལ་རྩ་བའི་ས་བཅད་གཉིས། བར་ཆད་མེད་ལམ་བཤད་པ་དང་ཁྱད་པར་གྱི་ལམ་བཤད་པ་གཉིས་ཡོད་པའི་ནང་ནས། དང་པོ་བར་ཆད་མེད་ལམ་བཤད་པ་རེད། བར་ཆད་མེད་ལམ་བཤད་པ་ལ། བར་ཆད་མེད་ལམ་བཤད་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་གསུམ་པ་འགྲེལ་པ་བཤད་པ་ལ། དེ་ནས་འགྲེལ་པ་བཤད་པ་ལ། ངོ་བོ་བཤད་པ་དང་བྱེད་ལས་བཤད་པ་གཉིས་ཡོད་པའི་ནང་ནས་ཟེར་བ་ད། དེ་ནས་བར་ཆད་མེད་ལམ་ངོ་མ། མཐོང་ལམ་རྩེ་སྦྱོར་ཡིན་པའི་བར་ཆད་མེད་ལམ་ངོ་མ་བཤད་པ་དང་། མཐོང་ལམ་རྩེ་སྦྱོར་གྱི་བྱེད་པ་བཤད་པ་གཉིས་ཡོད་པའི་ནང་ནས། དང་པོ། ད་དང་པོ་མཐོང་ལམ་རྩེ་སྦྱོར། མཐོང་ལམ་རྩེ་སྦྱོར་ངོ་མ་དེ། སྐད་ཅིག་མ་གཅིག་མ་གཏོགས་མེད་པ་རེད། ཕར་ཕྱིན་རེ་རེ་ཡང་། ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པའི་བྱང་སེམས་མཐོང་ལམ་སྐད་ཅིག་དང་པོ་སྡུག་བསྔལ་ཆོས་བཟོད་དེ་རང་ཨ་ནི་མཐོང་ལམ་རྩེ་སྦྱོར་ངོ་མ་དེ་རེད། དེ་ནས་ད་གཉིས་པ་མཐོང་ལམ་རྩེ་སྦྱོར་གྱི་བྱེད་ལས་བཤད་པ་རེད། འདིའི་སྐབས་སུ། ད་ལྟ་བཤད་དེ་འདིར་མཐོང་ལམ་གྱི་བྱེད་པ་ཟེར་ན་ས་བཅད་གཉིས་པ། དེ་སྐྱེས་པ་ན་འདོད་པ་དང་གཟུགས་དང་གཟུགས་མེད་པའི་ཁམས་ཀྱི་དབྱེ་བས་རྣམ་པར་རྟོག་པ་བཞི་པོ་སོ་སོར་རྣམ་པ་དགུ་ཉིད་ཀྱིས་གཟུང་བ་དང་འཛིན་པའི་རྣམ་པར་རྟོག་པ་བརྒྱད་སྤངས་པས་དེ་དག་གིས་བསྡུས་པའི་རྣམ་པར་རྟོག་པས་བསྐྱེད་པའི་བག་ཆགས་ཀྱི་ཉོན་མོངས་བརྒྱ་རྩ་བརྒྱད་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཉིད་ཀྱིས་ཐོབ་བོ་ཞེས་པ་སྟེ། འདིའི་བར་དུ་བཤད་པ་རེད། ཊཱི་ཀ་ནང་ལ་འགྲོ་དུས། འགྲོ་སྟངས་འདྲ་བོ་དེ་དེ་སྐྱེས་པ་ན་ས་དང་པོར་བཤད་འདུག་དེ་དག་གིས་བསྡུས་པའི་རྣམ་པར་རྟོག་པ་བསྐྱེད་པའི་ཉོན་མོངས་པའི་བརྒྱ་རྩ་བརྒྱད་སྤངས་པ་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཉིད་ཀྱིས་ཐོབ་པ་ཟེར་གཉིས་པ་ལ་གསུངས་ཤག་ཨ་ནི་གཟུང་བ་དང་འཛིན་པའི་རྣམ་པར་རྟོག་པ་བརྒྱ་རྩ་སྤངས་པས་ཟེར་ན་གསུམ་པ་ལ་བཤད། དེ་ནི་འཕྲོས་ལྷག་མ་དེ་བཞི་པ་ལ་བཤད་བཞིན་འདུག་དེ་འདྲས་འགྲོ་ན་ཨ་ནི་སྟབས་བདེ་ས་རེད། གང་ལྟར་དེ་སྐྱེས་པ་ན་སྟེ། དེ་ནས་དེ་རེད་བ། མཐོང་ལམ་སྐད་ཅིག་ཕྱི་མ་15་པོ་དེ་ད་རྣམ་གྲོལ་ལམ་རེད་ཟེར་བ་རེད། ད་སྐད་ཅིག་དང་པོ་དེ་མཐོང་ལམ་རྩེ་སྦྱོར་ངོ་མ་རེད་བ། དེ་ཕྱིན་པ་རེད། ད་དེ་སྐྱེས་པ་ན་སྟེ། མཐོང་ལམ་སྐད་ཅིག་གཉིས་པ་ནས་བཟུང་ནས་16་བར་གྱི་སྐད་ཅིག་ཕྱི་མ་15་པོ་དེ། དེ་ནི་རྣམ་གྲོལ་ལམ་རེད་ཟེར་བ་རེད། ད་རྣམ་གྲོལ་ལམ་ཡིན་པའི་རྒྱུ་མཚན་ག་རེ་ཟེར་དུས། དེ་དག་གིས་བསྡུས་པའི་རྣམ་པར་རྟོག་པ་བསྐྱེད་པའི་བག་ཆགས་ཉོན་མོངས་པ་བརྒྱ་རྩ་བརྒྱད་སྤངས་པ་རྟེན་ཅིང་འབྲེལ་བར་འབྱུང་བ་ཆོས་ཉིད་ཀྱིས་ཐོབ་བོ་སྟེ། དེ་ནི་མཐོང་སྤང་རྣམ་རྟོག་108་ཀྱི་རྒྱུ་བག་ཆགས་108་སྤངས་ཚར་བ་རེད་ཟེར་བ་རེད། སྤངས་ཚར་བའི་སྒྲུབ་བྱེད་ག་རེ་ཟེར་ན། གཟུང་བ་དང་འཛིན་པའི་རྣམ་པར་རྟོག་པ་བརྒྱ་རྩ་བརྒྱད་སྤངས་པས་ཏེ། དེ་ནས་མཐོང་སྤང་རྣམ་རྟོག་ངོ་མ་108་དེ་ཚོ་སྤངས་པ་རེད་ཟེར་བ་རེད། ད་འདི་གི་དེ་ནས་རྒྱུ་སྤངས་ཏེ་འབྲས་བུ་སྤངས་པའི་ཕྱིར་ཟེར་གྱི་ཐོན་པ་རེད། མཐོང་ལམ་སྐད་ཅིག་མ་16། མཐོང་ལམ་སྐད་ཅིག་མ་དང་པོ་15་པོ་ཆོས་ཅན། རྒྱུ་བག་ཆགས་སྤངས་ཏེ་འབྲས་བུ་རྣམ་རྟོག་སྤངས་པའི་ཕྱིར་ཟེར་འདིའི་སོར་གྱི་ཐོན་སོང་བ་རེད། ཤེས་ལ། དེ་དོགས་པ་ཡང་འདི་ག་ལ་སླེབས་པ་རེད། བྱས་ཙང་དེ་ཡིན་དུས་དེ་སྐྱེས་པ་ན་སྟེ། མཐོང་ལམ་སྐད་ཅིག་ཕྱི་མ་15་པོ་དེ་ཟེར་དུས་གཉིས་པ་ནས་16་བར་རེད། འདི་རྣམ་གྲོལ་ལམ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་དུས། དེ་དག་གིས་བསྡུས་པའི་རྣམ་པར་རྟོག་པ་སྐྱེས་པའི་བག་ཆགས་ཀྱི་ཉོན་མོངས་པ་བརྒྱ་རྩ་བརྒྱད་སྤངས་པ་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཉིད་ཀྱིས་ཐོབ་པོ་སྟེ། རྣམ་རྟོག་108་ཀྱི་རྒྱུ་བག་ཆགས་108་དེ་སྤངས་ཚར་བ་རེད་ཟེར་བ་རེད། ད་རྣམ་རྟོག་108་ཀྱི་རྒྱུ་བག་ཆགས་108་ག་འདྲ་ཅིག་སྤངས་པ་རེད་ཟེར་དུས། གཟུང་བ་དང་འཛིན་པའི་རྣམ་པར་རྟོག་པ་བརྒྱ་རྩ་བརྒྱད་སྤངས་པས་ཏེ། མཐོང་སྤང་རྣམ་རྟོག་108་དེ་སྤངས་ཚར་བ་རེད་ཟེར་བ་རེད། ད་ཡིན་དུས་འདིའི་སྐབས་ལ་རྒྱུ་སྤངས་ཏེ་འབྲས་བུ་སྤངས་པའི་ཕྱིར་རྟགས་ཅིག་ཕྱིན་སོང་བ་རེད། བྱས་ཙང་དེ་སྐྱེས་པ་ན་ཟེར་དུས་ཆོས་ཅན། དེ་དག་གིས་བསྡུས་པའི་རྣམ་པར་རྟོག་པ་སྐྱེས་པའི་བག་ཆགས་ཀྱི་ཉོན་མོངས་པ་བརྒྱ་རྩ་བརྒྱད་སྤངས་པ་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཉིད་ཀྱིས་ཐོབ་བོ་ཟེར་ན་སྒྲུབ་ཆོས། གཟུང་བ་དང་འཛིན་པའི་རྣམ་པར་རྟོག་པ་བརྒྱ་རྩ་བརྒྱད་སྤངས་པས་ཟེར་ན་རྟགས་རེད། བྱས་ཙང་དེ་སྐྱེས་པ་ན་སྟེ། མཐོང་ལམ་སྐད་ཅིག་ཕྱི་མ་15་པོ་ཆོས་ཅན་ཟེར་བ་རེད། དེ་དག་གིས་བསྡུས་པའི་རྣམ་པར་རྟོག་པ་སྐྱེས་པའི་བག་ཆགས་ཀྱི་ཉོན་མོངས་པ་བརྒྱ་རྩ་བརྒྱད་སྤངས་པ་རྟེན་ཅིང་འབྲེལ་བར་འབྱུང་བ་ཆོས་ཉིད་ཀྱིས་ཐོབ་པོ་སྟེ། རྣམ་རྟོག་108་ཀྱི་རྒྱུ་བག་ཆགས་108་སྤངས་པའི་རྣམ་གྲོལ་ལམ་ཡིན་ཏེ་ཟེར་བ་རེད། དེ་ནི་རྒྱུ་མཚན་གཟུང་བ་དང་འཛིན་པའི་རྣམ་པར་རྟོག་པ་བརྒྱ་རྩ་བརྒྱད་སྤངས་པས་ཏེ། མཐོང་སྤང་རྣམ་རྟོག་108་སྤངས་པའི་ཕྱིར་ཟེར་བ་རེད། ད་འདི་ལ་ཁོས་ཀྱི་དོགས་པ་ཞིག་བསླངས་ཡོང་འདུག་འདིའི་སྐབས་སུ་ཊཱི་ཀ་ནང་ལ་ཡོང་གི་འདུག་ཨ་ནི་ནམ་རྒྱུན་རྒྱུ་སྤངས་པའི་སྒོ་ནས་འབྲས་བུ་སྤངས་པ་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། ད་ལྟ་འབྲས་བུ་སྤངས་པའི་རྒྱུ་མཚན་གྱིས་རྒྱུ་སྤངས་པ་རེད་བཤད་སོང་། འདི་འགྲིག་གི་མི་འདུག་ཟེར་བ་ཡིན་ན་དེ་སྐྱོན་གྱི་མ་རེད་གསུངས། འདི་ག་རེ་ཟེར་ན། སྤྱིར་བཏང་ནས་རྒྱུ་མ་སྤངས་པར་འབྲས་བུ་སྤོང་ཐུབ་ཐབས་ཡོད་མ་རེད་དེ། འབྲས་བུ་སྤངས་ཚར་བ་ཅིག་བཤད་འགྲོ་དུས་རྒྱུ་སྤངས་པ་ཅིག་དོན་གྱིས་ནི་བཤད་ཚར་བ་རེད། མ་འགྲིག་པ་གང་ཡོད་མ་རེད་ཟེར་བ་རེད། ད་ལྷག་མ་དེ་ད་འོ་ན། མཐོང་སྤང་བརྒྱ་རྩ་བརྒྱད་ག་འདྲ་ཅིག་བྱུང་བ་རེད་དྲིས་དུས། དེ་ནི་འདོད་པ་དང་གཟུགས་དང་གཟུགས་མེད་པའི་ཁམས་ཀྱི་དབྱེ་བས་རྣམ་པར་རྟོག་པ་བཞི་པོ་སོ་སོར་རྣམ་པ་དགུ་ཉིད་ཀྱིས་ཏེ། དེ་ནི་ཐོག་མར་དེ་ནི་གཟུང་རྟོག་གཉིས་དང་འཛིན་རྟོག་གཉིས་ཡོད་རེད་ཟེར། ད་རྟོག་པ་ལ་གཟུང་རྟོག་གཉིས་འཛིན་རྟོག་གཉིས། དེ་ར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 ེ་ལ་ཡང་དགུ་དགུ་ཡོད་རེད་ཟེར་བ་རེད། དེ་བྱེད་དུས་འདོད་ཁམས་ན་གཟུང་རྟོག་གཉིས་འཛིན་རྟོག་གཉིས། རེ་རེ་ལ་ཡང་དགུ་དགུ་བྱས་པས། དེ་ནི་དགུ་བཞི་36་ཡོད་རེད་ཟེར་བ་རེད། ཨ་ནི་གཟུགས་ཁམས་ན་ཡང་རྣམ་རྟོག་བཞི་ཡོད་པ་ཡིན་དུས་བཞི་པོ་རེ་རེ་ལ་ཡང་དགུ་དགུ་ཡོད་པ་ཡིན་དུས་36་ཆགས། གཟུགས་མེད་ན་ཡང་རྣམ་རྟོག་བཞི་ཡོད་པ་ཡིན་དུས་བཞི་པོ་རེ་རེ་ལ་ཡང་དགུ་དགུ་ཡོད་པ་ཡིན་དུས་36་ཆགས་ནས་108་འདི་འདྲ་ཆགས་པ་རེད་ཟེར་བ་རེད། འོ་འདི་གི་དེ་ནས་དེར་ག་སོ་རེད། མཐོང་ལམ་རྩེ་སྦྱོར་དངོས་ལ་དེ་ནས་བར་ཆད་མེད་ལམ་ངོ་མ་བཤད། དེ་དང་མཉམ་དུ་རྣམ་གྲོལ་ལ་ཡང་མཐོང་ལམ་རྩེ་སྦྱོར་གྲས་ལ་བཤད་སོང་བ་རེད། འདི་གི་ངོ་བོ་ཟེར་དེ་རེད། གཉིས་དང་པོ་ངོ་བོ་ཟེར་དེ། ད་བྱེད་ལས་ཟེར་དེ་མཐོང་ལམ་གྱི་བྱེད་ལས། མཐོང་ལམ་གྱི་བྱེད་ལས་ཤིག་རོ། ད་ལས་ཀ་འདྲ་བོ་དེ་ག་རེ་བྱེད་ཀྱི་རེད་བཤད་སོང་བ་རེད་དེ། འོ་ད་ལྟ་དེ་བྱེད་ལས་བཤད་པ་རེད། ད་ལྟ་དེ་མཐོང་ལམ་ངོ་བོ་མཐོང་ལམ་ངོ་མ་འདྲ་བོ་མཐོང་ལམ་རྩེ་སྦྱོར་ངོ་མ་འདྲ་བོ་དེ་ཁ་སང་ཐོན་ཡ་དེ་རེད། གང་ཚེ་སྦྱིན་པ་ལ་སོགས་རེ་རེ་ནས་དེ་དག་ཕན་ཚུན་འདུས་པ་གང་། སྐད་ཅིག་གཅིག་པའི་བཟོད་པ་ཡིས། འདུས་པ་དེ་དག་མཐོང་བའི་ལམ་ཟེར་འདི་རེད། མཐོང་ལམ་རྩེ་སྦྱོར་ངོ་མ་འདྲ་བོ་དེ། དེ་ནས་ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པའི་མཐོང་ལམ་སྐད་ཅིག་དང་པོ་སྡུག་བསྔལ་ཆོས་བཟོད་དེ་རེད་ཟེར་བ་རེད། ཨ་ནི་ལྷག་མ་སྐད་ཅིག་གཉིས་པ་ནས་16་བར་གྱི་མཐོང་ལམ་དེ་ཚོ་ཨ་ནི་མཐོང་ལམ་གྱི་བྱེད་པ་རེད། མཐོང་ལམ་གྱི་བྱེད་ལས་རེད། བྱེད་ལས་རྣམ་གྲོལ་ལམ་དེ་ད་མཐོང་ལམ་རྩེ་སྦྱོར་གྱི་གྲུབ་འབྲས་འདྲ་པོ་དེ་གྲུབ་འབྲས་ཀྱི་ལམ་འདྲ་པོ་རེད་དེ་ཡོད་རེད། རྣམ་གྲོལ་ལམ་བྱུང་བ་རེད་ཟེར་བ་རེད། ད་འདི་བཤད་པ་རེད། ད་དེ་ནས་འདི་འོག་ལ་མ་ལ་དེ་ནས་ཁྱད་པར་གྱི་ལམ་ཟེར་ན་མཐོང་ལམ་རྩེ་སྦྱོར་དངོས་བཤད་པ་ལ། བར་ཆད་མེད་པའི་ལམ་བཤད་པ་དང་ཁྱད་པར་གྱི་ལམ་བཤད་པ་གཉིས་ཡོད་པ་ནི་ཁྱད་པར་གྱི་ལམ། ད་ལྟ་ཁྱད་པར་གྱི་ལམ་ཟེར་དུས་ཁྱད་པར་ཟེར་ཡོན་ཏན་གོང་འཕེལ་དུ་གཏོང་བར་བྱེད་པའི་ལམ་རེད་དེ་རེད། ཁྱད་པར་ཟེར་ན་ཁྱད་ཆོས་འདྲ་པོ་རེད་བ། ཁྱད་ཆོས་དེ་ཚོ་གོང་འཕེལ་དུ་གཏོང་བར་བྱེད་པའི་ལམ་འདྲ་བོ་ཅིག་ལ་ཁྱད་པར་ལམ་ཟེར་རེད། དེ་རྣམ་གྲོལ་ལམ་དེ་བར་ཆད་མེད་ལམ་ཁོངས་གཏོགས་ལ་བསྡུས་སོང་བ་རེད། ངོ་བོ་ངོ་མ་བར་ཆད་མེད་ལམ་བཤད་དགོས་རེད། བར་ཆད་མེད་ལམ་བཤད་འགྲོ་དུས་བར་ཆད་མེད་ལམ་གྱི་གྲུབ་འབྲས་འདྲ་པོ་དེ་ཡང་མཉམ་དུ་བཤད་སོང་བ་ཡིན་དུས། ཨ་ནི་བར་ཆད་མེད་ལམ་དང་དེ་སྐད་ཅིག་དང་པོ་དེ་བར་ཆད་མེད་ལམ། ལྷག་མ་15་དེ་རྣམ་གྲོལ་ལམ་ཅན་བཤད་སོང་བ་རེད་སོ། ད་འདི་ཁྱད་པར་གྱི་ལམ་རེད། དེ་ལ་ད་མཚམས་སྦྱར་བཤད་པ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་དང་པོ་མཚམས་སྦྱར། དེ་ལ་དབང་དུ་བྱ་བའི་ཕྱིར་ཡང་དང་ཡང་དུ་སྒོམ་པར་བྱེད་དོ། བར་སྐབས་ཚིགས་སུ་བཅད་པ་གསུངས་པ་ཟེར་ཏེ་བཤད་སོང་། བར་སྐབས་ཚིགས་སུ་བཅད་པ་གསུངས་པ་ཟེར་ན་ཆོས་ཅན་རེད། ཨ་ནི་སྒྲུབ་ཆོས་ཁ་བཀང་། ལྷག་མ་དེ་རྟགས་རེད། བར་སྐབས་ཚིགས་སུ་བཅད་པས་གསུངས་པ་སྟེ། འོག་གི་དེ་ནི་སེང་གེ་རྣམ་བསྒྱིངས་པའི་ལ་སོགས་པའི་གཞུང་ཨ་ནི་གསུངས་པ་ལ་ཟེར་བ་རེད། གསུངས་པ་དེ་ཆོས་ཅན་ལབ་ནའི་འགྲིག་རེད། གསུངས་པ་ལ་ཨ་ནི་དགོས་པ་ཆེན་པོ་ཡོད་རེད་ཟེར་བ་རེད། དགོས་པ་ག་རེ་རེད་ཟེར་ན། དེ་ལ་དབང་དུ་བྱ་བའི་ཕྱིར་དེ་ཉིད་ཡང་དང་ཡང་དུ་སྒོམ་པར་བྱེད་དོ་ཞེས་ཏེ། མཐོང་ལམ་རྩེ་སྦྱོར་གྱི་གནས་སྐབས་སུ་ཐོབ་པའི་ཡོན་ཏན་དེ་ཚོ་ལ་རང་དབང་ཐོབ་པར་བྱ་བའི་ཆེད་དུ་ཡང་ནས་ཡང་དུ་སྒོམ་དགོས་རེད་ཟེར་ནས་ཤེས་པའི་ཆེད་དུ་ཨ་ནི་འོག་གི་ཚིགས་བཅད་དེ་ཚོ་བྱུང་བ་རེད་ཟེར་བ་རེད། ད་འདིར་ཁོ་ཁྱད་པར་གྱི་ལམ་ཟེར་དུས། ཁྱད་པར་ཟེར་ན་ཡོན་ཏན་རེད། ག་རེ་རེད་ཟེར་ན། མཐོང་ལམ་རྩེ་སྦྱོར་གྱི་སྐབས་སུ་ཐོབ་པའི་ཡོན་ཏན་དེ་ཚོ་ཡར་རྒྱས་དང་། དབང་བསྒྱུར་བྱས། དེ་ནས་གོང་འཕེལ་བཏང་། དེ་འདྲའི་ཆེད་དུ་ཨ་ནི་ཡང་ནས་ཡང་དུ་སྒོམ་དགོས་རེད་ཟེར་ནས་ཧ་གོ་བའི་ཆེད་དུ་ཨ་ནི་འདི་གི་འོག་གི་ཚིགས་བཅད་དེ་ཚོ་བྱུང་བ་རེད་ཟེར་བ་རེད། དེ་འདི་རེད། ཁྱད་པར་གྱི་ལམ་དེ་སེང་གེ་རྣམ་བསྒྱིངས། སེང་གེ་རྣམ་པར་རྒྱལ་བའི་ཏིང་ངེ་འཛིན་དེ་རེད། མཐོང་ལམ་ཡིན་པའི་སེང་གེ་རྣམ་པར་རྒྱལ་གཉིས་ཡོང་གི་འདུག་བ། མཐོང་ལམ་ཡིན་པའི་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་དང་། སྦྱོར་བ་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་གཉིས་ཡོང་གི་རེད། ཁ་ཁ་རེད། ད་ལྟ་དེ་མཐོང་ལམ་ཡིན་པའི་སེང་གེ་རྣམ་བསྒྱིངས་ཟེར་དེ་རེད། ད་ལྟ་དེ་ཁྱད་པར་ལམ་དེ་ག་རེ་ཟེར། འདི་ག་འདྲ་རེད་ཟེར་དུས། མཐོང་ལམ་རྣམ་གྲོལ་ལམ་གྱི་རྗེས་སུ་ཟེར་ཏེ། མཐོང་ལམ་སྐད་ཅིག་16་གི་རྗེས་སུ་མཉམ་གཞག་ད་ག་རང་མུ་མཐུད་ནས་མཉམ་གཞག་དེ་ལས་མ་ལངས་པར་ཨ་ནི་ག་སོ་རེད། དེ་ནས་རྣམ་ཐར་བརྒྱད་དང་དེ་ནས་སྙོམས་འཇུག་དགུ་ལ་ལུགས་མཐུན་ལུགས་ལྡོག་བསྒོམས་པའི་གནས་སྐབས་ཀྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ཅིག་ལ་ཟེར་གྱི་རེད། སེང་གེ་ནི་ད་འདི་རྣམ་ཐར་བརྒྱད་ཟེར་ཏེ་གཅིག་བྱས། སྙོམས་འཇུག་དགུ་ཟེར་མཁན་འདི་ཚོ་ད་མ་བ་ལ་ཊཱི་ཀའི་ནང་ལ་ཡོང་གི་འདུག་ཡུམ་བརྟན་ནང་ལ་ཡོང་གི་འདུག་ད་ཞིབ་ཆ་འདྲ་པོ་དེ་སྙོམས་འཇུག་རབ་གསལ་ནང་བལྟ་དགོས་ཡ་འདྲ་པོ་རེད། ད་གང་ལྟར་འདི་ག་ལ་སེང་གེ་རྣམ་པར་རྒྱལ་བའི་ཏིང་ངེ་འཛིན་ཟེར་ཅིག་བྱུང་བ་རེད། གཉིས་ཡོང་གི་འདུག་བ། སྦྱོར་བ་སེང་གེ་རྣམ་བསྒྱིངས་ཟེར་དེ་དང་། འདི་མཐོང་ལམ་ཡིན་པའི་སེང་གེ་རྣམ་བསྒྱིངས་རེད། མཐོང་ལམ་ཡིན་པའི་སེང་གེ་རྣམ་བསྒྱིངས་ཟེར་ག་འདྲ་ཅིག་ཟེར་གི་རེད་ཟེར་ན། མཐོང་ལམ་སྐད་ཅིག་16་གི་རྗེས་སུ་མཉམ་གཞག་དེ་མུ་མཐུད་ནས། མཉམ་གཞག་ད་ག་རང་མུ་མཐུད་ནས། དེ་ནས་རྣམ་ཐར་བརྒྱད་དང་སྙོམས་འཇུག་དགུ་ལ་ལུགས་མཐུན་ལུགས་ལྡོག་ཏུ། དེ་ནས་ལུགས་མཐུན་ལུགས་ལྡོག་བྱས་ནས་བསྒོམས་པའི་གནས་སྐབས་ཀྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་སེང་གེ་རྣམ་བསྒྱིངས་ཟེར་དགོས་རེད། ད་འདི་ལ་ཁྱད་པར་ལམ་ཟེར་བ་རེད། འདི་བསྒོམས་བཞག་པ་ཡིན་ན་སྔས་མ་མཐོང་ལམ་རྩེ་སྦྱོར་སྐབས་སུ་ཐོབ་པའི་ཡོན་ཏན་དེ་ཚོ་དབང་བསྒྱུར་བྱས་གོང་འཕེལ་དང་དེ་ནས་ཡར་རྒྱས་འགྲོ་བར་བྱེད་ཀྱི་ཡོད་རེད་ཟེར་བ་རེད། འོ་འདི་རེད། ད་འདི་སེང་གེ་རྣམ་བསྒྱིངས་ཟེར་དེ། འོག་ནས་སྦྱོར་བ་སེང་གེ་རྣམ་བསྒྱིངས་ཟེར་དང་འདྲ་གི་མ་རེད། ཁྱོན་ནས་མི་འདྲ་ཟེར་བ་དེ་གཉིས། སྦྱོར་བ་སེང་གེ་རྣམ་བསྒྱིངས་ཟེར་དེ་རྗེས་ཐོབ་རྟེན་འབྲེལ་ལ་བསམ་བློ་གཏོང་པའི་རྗེས་སུ་བྱུང་བ་རེད། ད་ལྟ་སེང་གེ་རྣམ་བསྒྱིངས་ཟེར་དེ་རྗེས་ཐོབ་རྟེན་འབྲེལ་ལ་བསམ་བློ་གཏོང་བའི་སྔོན་དུ་བྱུང་བ་རེད། མཉམ་གཞག་གི་མཉམ་གཞག་མུ་མཐུད་ནས་བྱུང་བ་རེད་དེ་རེད། མཐོང་ལམ་སྐད་ཅིག་16་ནང་ལ་ད་ཡོད་མ་རེད་དེ། མཐོང་ལམ་སྐད་ཅིག་16་གི་མཉམ་གཞག་ད་ག་རང་མུ་མཐུད་ནས་དེ་ནས་རྣམ་ཐར་བརྒྱད་དང་སྙོམས་འཇུག་དགུ་ལ་ལུགས་མཐུན་ལུགས་ལྡོག་བྱས་ནས་བསྒོམས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཟེར་གི་རེད་ཟེར་བ་རེད། འོ་འདི་གསུང་གི་རེད་ཟེར་བ་རེད། ད་དེ་ནས་རྩ་བ། དེ་ནས་སེང་གེ་རྣམ་བསྒྱིངས་པའི་ཏིང་ངེ་འཛིན་ལ་སྙོམས་འཇུག་རྟེན་ཅིང་འབྲེལ་བ། རྟེན་ཅིང་འབྲེལ་འབྱུང་ལུགས་མཐུན་དང་ལུགས་མི་མཐུན་ལ་རྟོག་པར་བྱེད་ཅེས་བྱ་བ་ཡིན་ཏེ། འདི་བར་དུ་རྩ་བ་རེད། ད་འགྲེལ་པ་བཤད་ཡོང་དུས་སྐབས་ལ་དེ་ནས་མཉམ་གཞག་སེང་གེ་རྣམ་བསྒྱིངས་བཤད་པ། རྗེས་ཐོབ་ཏུ་རྟེན་འབྲེལ་སྐོར་ལ་བསམ་བློ་གཏོང་དགོས་རེད། བསམ་བློ་གཏོང་སྟངས་གཅིག་དེ་གཉིས་ཡོང་གི་རེད་ཟེར་གི་རེད། ད་ ད་སེང་གེ་རྣམ་བསྒྱིངས་ཟེར་དེ་མཉམ་གཞག་རང་རེད། དེ་རེད་བ། ག་སུ་རེད། མཐོང་ལམ་སྐད་ཅིག་16་གི་མཉམ་གཞག་ད་ག་རང་མུ་མཐུད་མཉམ་གཞག་དེ་ལས་མ་ལངས་པར། དེ་ནས་རྣམ་ཐར་བརྒྱད་དང་སྙོམས་འཇུག་དགུ་ལུགས་མཐུན་ལུགས་ལྡོག་ཏུ་བསྒོམས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ། དེ་ནས་སེང་གེ་རྣམ་བསྒྱིངས་ཟེར་གྱི་རེད། ཅེས་དེ་མཉམ་གཞག་རང་ཡིན་དུས་མཉམ་གཞག་སེང་གེ་རྣམ་བསྒྱིངས་ཤེས་ཀྱི་རེད། ཨ་ནི་རྗེས་ཐོབ་རྟེན་འབྲེལ་རྟོགས། རྗེས་ཐོབ་རྟེན་འབྲེལ་ལ་རྟོགས་ཚུལ་ཟེར་ན། རྗེས་ཐོབ་ཀྱི་གནས་སྐབས་སུ་དེ་ནི་རྟེན་འབྲེལ་ལ་བསམ་བློ་བཏང་གི་ཡོད་རེད། དེ་ནི་མ་རིག་པ་ལས་འདུ་ཤེས་འབྱུང་ལབ་པའི་བསམ་བློ་བཏང་། མ་རིག་པ་འགགས་ན་འདུ་ཤེས་འགག་དེ་འདྲའི་སྐོར་ལ་བསམ་བློ་བཏང་བ་རེད། དེ་འདྲ་གཉིས་ཡོད་པའི་ནང་ནས་དང་པོ་མཉམ་གཞག་སེང་གེ་རྣམ་བསྒྱིངས་ཟེར་དེ་བཤད་པ་རེད། མཐོང་བའི་ལམ་ཐོབ་པའི་རྣལ་འབྱོར་པ་དེས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་འཇིགས་པ་མེད་པའི་ཕྱིར་ཏིང་ངེ་འཛིན་སེང་གེ་རྣམ་པར་བསྒྱིངས་པ་ལ་སྙོམས་པར་ཞུགས་སོ། སྙོམས་པར་ཞུགས་ཟེར་དེ་རེད། ཊཱི་ཀ་ནང་བཤད་དུས་སྙོམས་པར་ཞུགས་ཟེར་དེ་དང་པོ་ལ་བཤད་ཀྱི་འདུག་མཉམ་གཞག་སེང་གེ་རྣམ་བསྒྱིངས་ཟེར་དེ་བཤད་ཀྱི་ཡོད་རེད། ཨ་ནི་སྙོམས་པར་ཞུགས་ཟེར་དང་པོ་ལ་བཤད། མཐོང་བའི་ལམ་གྱི། མཐོང་བའི་ལམ་ཐོབ་པའི་རྣལ་འབྱོར་པ་དེས་ཟེར་ནས་གཉིས་པ་ལ་བཤད། ཨ་ནི་དེའི་མཇུག་ཏུ་དེ་ནས། འོ་རེད། ད་ལྟ་དང་པོ་འདི་བཤད་ཀྱི་འདུག་བ། དང་པོ་འདིར་སྙོམས་པར་ཞུགས་ཟེར་བཤད། གཉིས་པ་དེ་སེང་གེ་རྣམ་པར་བསྒྱིངས་པ་ལ་ཟེར་བཤད། གསུམ་པ་མཐོང་བའི་ལམ་ཐོབ་པའི་རྣལ་འབྱོར་པ་དེ་བཤད། བཞི་པ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་འཇིགས་པ་མེད་པའི་ཕྱིར་ཟེར་ནས་བཤད་ཀྱི་འདུག་འདི་བཤད་ན་མཉམ་གཞག་སེང་གེ་རྣམ་བསྒྱིངས་ཟེར་ཆ་ཚང་བཤད་འགྲོ་གི་རེད། བྱས་ཙང་སྙོམས་པར་ཞུགས་ཟེར་ད། ཏིང་ངེ་འཛིན་ལ་སྙོམས་པར་ཞུགས་དགོས་རེད་ཟེར་བ་རེད། ཏིང་ངེ་འཛིན་ག་འདྲ་ཅིག་ཟེར་ན། ཏིང་ངེ་འཛིན་སེང་གེ་རྣམ་པར་བསྒྱིངས་པ། སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་དགོས་ཀྱི་ཡོད་རེད་ཟེར་བ་རེད། ཞུགས་མཁན་སུ་རེད་ཟེར་ན་མཐོང་ལམ་ཐོབ་པའི་རྣལ་འབྱོར་པ་དེས་ཟེར་ན། དེ་ནས་མཐོང་ལམ་ཐོབ་ཚར་བའི་བྱང་ཆུབ་སེམས་དཔའི་རྣལ་འབྱོར་པ་ཟེར་མཐོང་ལམ་ཐོབ་ཚར་བའི་བྱང་ཆུབ་སེམས་དཔའ་དེ་གིས་སྙོམས་པར་ཞུགས་དགོས་ཀྱི་ཡོད་རེད་ཟེར་བ་རེད། ད་ག་རེ་བྱས་ནས་སེང་གེ་རྣམ་པར་བསྒྱིངས་པ་ཟེར་ལབ་ན། སྒྲ་བཤད་ཀྱི་དབང་དུ་བཏགས་སོང་བ་རེད། སྒྲ་བཤད་ལ་ལྟ་ད་ག་རེ་བྱས་ནས་སེང་གེ་རྣམ་བསྒྱིངས་བཏགས་པ་རེད་ཟེར་ན། དཔེར་ན་སེང་གེ་དེ་རི་དྭགས་སུ་སེང་གེ་དེ་རྣམ་པར་བསྒྱིངས་ནས་བསྡད་ཆོག་གི་ཡོད་རེད། རི་དྭགས་སུ་གང་གིས་འཇིགས་པ་མེད་པ་རེད། དཔེ་དེ་བཞིན་དུ་ཏིང་ངེ་འཛིན་འདི་ལ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་མཐོང་སྤང་ཡིན་པའི་ཉོན་མོངས་པ་དང་། མཐོང་སྤང་ཡིན་པའི་ཤེས་བྱའི་སྒྲིབ་པའི་འཇིགས་པ་རྩ་ནས་མེད་པ་ཡིན་དུས་སེང་གེ་རྣམ་པར་བསྒྱིངས་པ་བཏགས་པ་རེད་ཟེར་བ་རེད། དེ་སྒྲ་བཤད་ཙམ་གྱི་དབང་དུ་བྱས་པའི་དོན་དག་ངོ་མ་དེ་ད་གིན་བཤད་དེ་རང་རེད། རེད་བ། དེ་རེད། ད་སེང་གེ་རྣམ་བསྒྱིངས་ཟེར་དེ། སེང་གེ་རྣམ་བསྒྱིངས་ཟེར་དེ་རྗེས་ཐོབ་ཀྱི་སྐབས་ཀྱི་སྐད་ཆ་མ་རེད། མཐོང་ལམ་སྐད་ཅིག་16་གི་མཉམ་གཞག་ད་ག་རང་མུ་མཐུད་མཉམ་གཞག་དེ་ལས་མ་ལངས་པར། དེ་ནས་རྣམ་ཐར་བརྒྱད་དང་སྙོམས་འཇུག་དགུ་ལ་ལུགས་མཐུན་ལུགས་ལྡོག་ཏུ་བསྒོམས་པའི་བྱང་ཆུབ་སེམས་དཔའི་ཨ་ནི་ཏིང་ངེ་འཛིན་ལ། དེ་ནས་དེ་ཟེར་གི་རེད་ཟེར་བ་རེད། ག་སོ་རེད། སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན། ནི་དགོས་པ་ག་རེ་ཡོད་རེད་ཟེར་ན། དེ་ནི་རྣམ་གྲོལ་མཐོང་ལམ། མཐོང་ལམ་རྣམ་གྲོལ་ལམ་གྱི་སྐབས་སུ་ཐོབ་པའི་ཡོན་ཏན་དེ་ཚོ་ཡར་རྒྱས་བཏང་ཡ་ཆེད་དུ་རེད་ཟེར། ཁོ་ཁྱད་པར་གྱི་ལམ་ཟེར་དུས་ཁྱད་པར་ཟེར་ན་ཁྱད་ཆོས་རེད། ཡོན་ཏན་རེད། འདི་གོང་དུ་བཏང་ཡ་གི་ལམ་ཡིན་དུས། བྱས་ཙང་དགོས་པ་འདྲ་པོ་དེ། མཐོང་སྤང་སྤངས་ཚར་བའི་རྣམ་གྲོལ་ལམ་གྱི་རྟོགས་པ་ཡོན་ཏན་དེ་ཚོ་ཡར་རྒྱས་བཏང་ཡ་ཆེད་དུ་རེད་ཟེར་བ་རེད། ཡང་ན་ནི་སྙིང་དོན་བསྡུས་པ་ཡིན་ན། དེ་ནི་ས་དང་པོའི་བྱང་སེམས་ཀྱིས་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་བསྒོམ་པ་ལ་དགོས་པ་ཡོད་རེད་ཟེར། ག་རེ་ཟེར་ན། སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་དེ་ལ་དབང་བསྒྱུར་ཐོབ་པའི་ཆེད་དུ་སྒོམ་གྱི་ཡོད་རེད་ཟེར། ཡང་ན་ད་གིན་བཤད་པ་ནང་བཞིན་བྱས་ན་འགྲིག་གི་རེད། མདོར་ན་དེ་རེད་བ། ག་སོ་རེད། འདིའི་སྐབས་སུ་སེང་གེ་རྣམ་བསྒྱིངས་སྒོམ་གྱི་ཡོད་རེད་བ། སེང་གེ་རྣམ་བསྒྱིངས་ཟེར་དེ། སེང་གེ་རྣམ་བསྒྱིངས་ཟེར་ན་ག་འདྲ་ཅིག་ཟེར་གྱི་རེད། སེང་གེ་རྣམ་པར་བསྒྱིངས་པའི་ཏིང་ངེ་འཛིན་ཟེར་ན། ད་འདི་ཞུས་པ་ནང་བཞིན། མཐོང་ལམ་སྐད་ཅིག་16་གི་མཇུག་ཏུ་ཡིན་མཁན། མཐོང་ལམ་སྐད་ཅིག་16་གི་མཉམ་གཞག་ད་ག་རང་གི་རྒྱུན་ཡིན་མཁན། མཉམ་གཞག་དེ་ལས་མ་ལངས་པར་མཉམ་པར་བཞག་བཞིན་དུ། ག་སོར་རྣམ་ཐར་བརྒྱད་དང་སྙོམས་འཇུག་དགུ་ལུགས་མཐུན་ལུགས་ལྡོག་ཨ་ནི་བསྒོམ་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཟེར་གྱི་རེད་ཟེར་བ་རེད། ལུགས་མཐུན་ཟེར་ན་རིམ་པ་བཞིན་དུ་ཟེར་བ་རེད། དཔེར་ན་ལུགས་མཐུན་ཟེར་ན་རིམ་པ་བཞིན་དུ། ལུགས་ལྡོག་ཟེར་ན་མགོ་མཇུག་ལོག་ནས་བསྒོམ་པ་རེད། དཔེར་ན་རྟེན་འབྲེལ་ལུགས་མཐུན་ཟེར་ན་མ་རིག་པ་འདུ་བྱེད་རྣམ་ཤེས་འགྲོ་གི་རེད་བ། དེ་ཁོ་རང་ ལུང་རྟོགས་ཟེར་ན་དེ་ནི་རྒ་ཤི་སྐྱེ་བ་ཡར་སྐྱེ་འོང་རེད། མགུ་ཤུལ་ལོག་ནས་དེ་ནི་རིམ་དང་པོ་ནས་གཉིས་པ་བྱས་གསུམ་པ་བྱས་འགྲོ་ཡ་དེ་ལ་ཨ་ནི་ལུགས་མཐུན་ཟེར་དགོས་རེད་བ། ལུང་རྟོགས་ཟེར་དུས་དེ་ནས་མཇུག་ནས་ཡང་མགུ་ཤུལ་ལོག་སླེབས་ཡ་དེ་ལུང་རྟོགས་ཟེར་དགོས་རེད། དེ་འདྲ་བྱས་ནས་བསྒོམས་པའི་ཏིང་ངེ་འཛིན་ལ་ཟེར་གི་རེད་ཟེར་དགོས་རེད། འོ་འདི་བཤད་སོང་བ་རེད། མདོར་ན་སྙོམས་པར་ཞུགས་ཟེར་ན་ད། ཏིང་ངེ་འཛིན་ལ་མཉམ་པར་བཞག་དགོས་ཀྱི་རེད། ཏིང་ངེ་འཛིན་ལ་མཉམ་པར་བཞག་དགོས་ཀྱི་རེད་ཟེར་བ་རེད། ཏིང་ངེ་འཛིན་ག་འདྲ་ཟེར་ན་སེང་གེ་རྣམ་པར་རྒྱལ་བའི་ཏིང་སེང་གེ་རྣམ་མཁྱེན་གྱི་ཏིང་ངེ་འཛིན་ལ་མཉམ་པར་བཞག་དགོས་ཀྱི་རེད་ཟེར་བ་རེད། བཞག་མཁན་སུ་རེད་ཟེར་ན་མཐོང་ལམ་ཐོབ་པའི་རྣལ་འབྱོར་པ་སྟེ། ཐེག་ཆེན་མཐོང་ལམ་ཐོབ་ཚར་བའི་བྱང་སེམས་འཕགས་པ་མཉམ་གཞག་པ་དེ་གིས་ཡང་ནི་སྙོམས་པར་ཞུགས་དགོས་ཀྱི་རེད་ཟེར་བ་རེད། དེ་ནས་རེད་བ། འོ་ན་སེང་གེ་རྣམ་མཁྱེན་གྱི་ཏིང་ངེ་འཛིན་ལ་སེང་གེ་རྣམ་མཁྱེན་ཟེར་ག་རེ་བྱས་བཏགས་པ་རེད་ཟེར་ན། དཔེར་ན་སེང་གེ་རྣམ་པར་བསྒྱིངས་པའི་སྐབས་སུ་རི་དྭགས་གཞན་ལ་འཇིགས་པ་མེད་པ་ལྟར་དུ། འདི་ལྟ་བུའི་ཏིང་ངེ་འཛིན་ལ་ཡང་མཐོང་སྤང་ཡིན་པའི་ཉོན་མོངས་མཐོང་སྤང་ཡིན་པའི་ཤེས་བྱའི་སྒྲིབ་པའི་འཇིགས་པ་མེད་པའི་དུས་སེང་གེ་རྣམ་པར་རྒྱལ་བའི་ཏིང་ངེ་འཛིན་བཏགས་པ་རེད་ཟེར་བ་རེད། འོ་འདི་གི་མཉམ་གཞག་སེང་གེ་རྣམ་བསྒྱིངས་ཟེར་ནས་བཤད་པ་རེད། ད་འདི་གི་དེ་ཁྱད་པར་གྱི་ལམ་ཆགས་འགྲོ་གི་ཡོད་རེད། ཁྱད་པར་གྱི་ལམ་རེད་ཡོད་རེད། ག་རེ་རེད་ཟེར་དུས་ད་འདི་མཉམ་གཞག་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་དེ་ཁྱད་པར་གྱི་ལམ་རེད། ག་རེ་ཟེར་ན། མཐོང་སྤང་སྤངས་ཚར་བའི་རྣམ་གྲོལ་ལམ་གྱི་ཡོན་ཏན་དེ་ཡར་རྒྱས་གཏོང་བའི་ཆེད་དུ་ཨ་ནི་སྒོམ་གྱི་ཡོད་རེད་ཟེར་བ་རེད། ཡར་རྒྱས་གཏོང་གི་ཡོད་རེད། གཏོང་བའི་ཆེད་དུ་སྒོམ་གྱི་ཡོད་རེད། ད་གཉིས་པ་རྗེས་ཐོབ་རྟེན་འབྲེལ་ལ་རྟོགས་ཚུལ་ཟེར་དེ་རེད། དེ་ནི་དུས་ཕྱིས་རྟེན་ཅིང་འབྲེལ་བར་འབྱུང་བ་མ་རིག་པའི་རྐྱེན་འདུ་བྱེད་རྣམས་ཞེས་བྱ་བ་ལ་སོགས་པ་ལུགས་དང་མཐུན་པ་དང་། སྐྱེ་བ་འགགས་པས་རྒ་ཤི་འགགས་པ་ལུགས་དང་མི་མཐུན་པ་ཡང་དག་པར་རྟོག་གོ་ཟེར་ནས། ཡང་དག་པར་རྟོག་གོ་ཟེར་སྔོན་ལ་བཤད་ཀྱི་འདུག་ཊཱི་ཀ་ནང་ནས་ཡང་དག་པར་རྟོག་གོ་ཟེར་རེད། དེ་ནས་ཡང་དག་པར་རྟོག་བྱས། དེའི་མཇུག་ལ་དེ་ནས་དུས་ཕྱིས་ཟེར། དེའི་མཇུག་ལ་དེ་ནས་དུས་ཕྱིས་ཟེར་ནས་སླེབས་ཀྱི་འདུག་ཨ་ནི་དེའི་མཇུག་ལ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་སླེབས་ཀྱི་རེད། དེའི་མཇུག་ལ་མ་རིག་པའི་རྐྱེན་གྱིས་འདུ་བྱེད་ཞེས་བྱ་བ་ལ་སོགས་པ་ལུགས་དང་མཐུན་པ། སྐྱེ་བ་འགགས་པས་རྒ་ཤི་འགགས་པ་ལ་སོགས་པ་ལུགས་དང་མི་མཐུན་པ་འདི་འདྲས་འགྲོ་གི་འདུག་ཨ་ནི་ཡང་དག་པར་རྟོག་གོ་ཟེར་དུས། ཨ་ནི་རྗེས་ཐོབ་ཀྱི་གནས་སྐབས་སུ་དེ་ནས་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད་ཅེས་པ་རེད། རྗེས་ཐོབ་ཀྱི་གནས་སྐབས་སུ། དེ་ནི་ད་དེ་རེད། རྗེས་ཐོབ་སྐད་ཆ་མ་རེད། ཡང་དག་པར་རྟོག་གོ་ཟེར་ན་སྤྱིར་བཏང་ནི་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད་ཟེར་བ་རེད། ག་དུས་ཟེར་ན་དུས་ཕྱིས་ཟེར་ན་རྗེས་ཐོབ་ཀྱི་གནས་སྐབས་སུ་བཏང་དགོས་ཀྱི་ཡོད་རེད་ཟེར་བ་རེད། རྗེས་ཐོབ་ཀྱི་གནས་སྐབས་སུ་ཨ་ནི་བཏང་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནི་གཏོང་མཁན་སུས་བཏང་གི་རེད་ཟེར་ན། མཐོང་ལམ་རྩེ་སྦྱོར་ཐོབ་ཟིན་པའི་བྱང་ཆུབ་སེམས་དཔའ་རྗེས་ཐོབ་པ་དེ་ཡིས་བཏང་དགོས་ཀྱི་ཡོད་རེད་ཟེར་བ་རེད། འོ་འདི་འདྲས་བྱས་ནས་བཤད་སོང་བ་རེད། ད་མདོར་ན་འདིའི་སྐབས་སུ་ཡང་དག་པར་རྟོག་གོ་ཟེར་རེད། ད་བསམ་བློ་གཅིག་བཏང་དགོས་ཀྱི་ཡོད་རེད་ཅེས་པ་རེད། དེ་གཏོང་མཁན་སུས་གཏོང་གི་ཡོད་རེད། བསམ་གཏོང་མཁན་དེ་སུ་རེད་ཟེར་ན། མཐོང་ལམ་རྩེ་སྦྱོར་ཐོབ་ཟིན་པའི་བྱང་སེམས་རྗེས་ཐོབ་པ་གཅིག་གིས་བསམ་བློ་གཏོང་དགོས་ཀྱི་ཡོད་རེད་ཟེར། ག་དུས་བཏང་དགོས་ཀྱི་ཡོད་རེད་ཟེར་ན། དུས་ཕྱིས་ཏེ་རྗེས་ཐོབ་ཀྱི་གནས་སྐབས་སུ་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར་བ་རེད། བསམ་བློ་བཏང་ས་ག་གི་སྟེང་བཏང་དགོས་ཀྱི་ཡོད་རེད་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བ་ལ་ཟེར་ན། རྟེན་འབྲེལ་གྱི་ཐོག་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར། བསམ་བློ་གཏོང་སྟངས་ག་འདྲ་རེད་ཟེར་ན་འདི་འདྲ་རེད། མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་ན། ད་རྒྱུ་མ་རིག་པ་ལ་བརྟེན་ནས་འབྲས་བུ་འདུ་བྱེད་འབྱུང་། ཨ་ནི་འདུ་བྱེད་ལ་བརྟེན་ནས་རྣམ་ཤེས་འབྱུང་ལ་སོགས་པ། དེ་ནི་ལུགས་དང་མཐུན་པ་ཟེར་ན། འཁོར་བའི་རྟེན་འབྲེལ་ལུགས་དང་མཐུན་པའི་ཐོག་ལ་ཟེར་ན། ལུགས་དང་མཐུན་པ་ཟེར་ན། དང་པོ་ལ་བརྟེན་ནས་གཉིས་པ་རིམ་པ་བཞིན་དུ་བྱུང་བ་ནང་བཞིན་རེད། ལུགས་དང་མཐུན་པ། འཁོར་འབྱུང་ལུགས་དང་མཐུན་པ། རྒྱུ་མ་རིག་པ་ཡོད་ན་འབྲས་བུ་འདུ་བྱེད་ཡོང་གི། འབྲས་བུ་འདུ་བྱེད་ཡོད་ན་ཡང་དེའི་འབྲས་བུ་རྣམ་ཤེས་ཡོང་གི་རེད་བ། འཁོར་ལུགས་དང་མཐུན་པ། འབྱུང་རིམ་གྱི་ལུགས་དང་མཐུན་པ་བཅས། འཁོར་བ་རྒྱུ་འབྲས་ཀྱི་ལུགས་དང་མཐུན་པའི་རྟེན་འབྲེལ་ལ་ཨ་ནི་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར་བ་རེད། འདི་གི་ཤུགས་ལ་དེ་ནི་མ་རིག་པས་འགགས་ན་འདུ་བྱེད་འགག། འདུ་བྱེད་འགགས་ན་རྣམ་ཤེས་འགག་ཟེར་ན་ཡང་ཐར་པ་རྒྱུ་འབྲས་ཀྱི་རྟེན་འབྲེལ་ཐོག་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར་བ་རེད། ད་འདི་ལུགས་དང་མཐུན་པ་རེད། ཐར་པ་རྒྱུ་འབྲས་ལུགས་དང་མཐུན་པ་དང་། འཁོར་བ་རྒྱུ་འབྲས་ལུགས་དང་མཐུན་པའི་རྟེན་འབྲེལ་ཐོག་ལ་བསམ་བློ་བཏང་བ་རེད། དེ་ནས་སྐྱེ་བ་འགགས་པས་རྒ་ཤི་ཟེར་ན། ད་འདི་ལུགས་ལྡོག་རེད་བ། དེ་ནས་མགོ་ཤུལ་ལོག་ནས་ཡར་ལེན་དགོས་རེད། མགོ་ཤུལ་ལོག་ནས་དེ་ནས་མགོ་ཤུལ་ལ་ཡང་སྐྱེ་བ་འགགས་སོང་ན། ད་སྐྱེ་བ་འགགས་སོང་ན་རྒ་ཤི་འགག། རྒ་ཤི་འགགས་ན་དེ་ནི་རྟེན་འབྲེལ་ཡར་ཡར་ཡར་འགག་ཡོང་བ་རེད། དེ་འདྲའི་དེ་ཐར་པ་རྒྱུ་འབྲས་ལུགས་དང་མི་མཐུན་པའི་རྟེན་འབྲེལ་ཐོག་ལ་བསམ་བློ་བཏང་བ་རེད་ཟེར་བ་རེད། དེ་ནས་དེའི་ཤུགས་ལ་ག་རེ་བཤད་པ་རེད། དེའི་ཤུགས་ལ་དེ་ནས་ དེ་དེའི་ཤུགས་ལ་རྒ་ཤི་ཟེར་མཁན་དེ་གང་ལས་བྱུང་ཟེར་དུས། འོ་རྒ་ཤི་སྐྱེ་བ་ལས་བྱུང་བ་རེད། སྐྱེ་བ་ག་ནས་བྱུང་ཟེར་ན། སྲིད་པ་ལྟ་བུ་ལས་བྱུང་བ་རེད་ཟེར་ན། དེ་འདྲའི་བསམ་བློ་བཏང་ན་དེ་འཁོར་བ་རྒྱུ་འབྲས་ལུགས་དང་མི་མཐུན་པའི་སྐོར་ལ་བསམ་བློ་ཚུལ་བཞིན་དུ་བཏང་བ་རེད་ཟེར་བ་རེད། འོ་དེ་འདྲའི་བྱས་ནས་ད་ནི་རྗེས་ཐོབ་རྟེན་འབྲེལ་ལ་རྟོགས་ཚུལ་སྐོར་བཤད་པ་རེད་ཟེར་བ་རེད། དེ་འདྲའི་བཤད་སོང་། མདོར་ན་དེ་ནི་རྗེས་ཐོབ་ཀྱི་གནས་སྐབས་སུ་ཟེར་བ་རེད། རྟེན་འབྲེལ་ལུགས་དང་མཐུན་པ་དང་རྟེན་འབྲེལ་ལུགས་དང་མི་མཐུན་པ། དེ་ནི་བསྒོམ་པ་ལ་དགོས་པ་ཡོད་རེད། ད་བསམ་བློ་གཏོང་ཟེར་ཏེ། ཡང་དག་པར་རྟོག་གོ་ཟེར་ཏེ། རྟོག་ཟེར་ཏེ་བསྒོམ་པའི་དོན་དག་རེད། བཤད་དུས་ད་ང་ཚོ་འདི་ནས་བྱུང་བ་ནང་བཞིན་བསམ་བློ་གཏོང་དགོས་རེད་ཟེར། དོན་དག་ལ་བསྒོམ་དགོས་རེད་ཟེར་དགོས་རེད། ད་ནི་འདི་རེད་བ། བྱས་ཙང་ས་དང་པོའི་རྗེས་ཐོབ་ཀྱི་གནས་སྐབས་སུ། རྟེན་འབྲེལ་ལུགས་མཐུན་དང་ལུགས་ལྡོག་ཏུ་བསྒོམ་དགོས་རེད། བསྒོམ་ལ་དགོས་པ་ཆེན་པོ་ཡོད་རེད། ག་རེ་ཟེར་ན། འཁོར་བ་རྒྱུ་འབྲས་སྡུག་ཀུན་གྱི་བདེན་པ་ལ་མཁས་པ་ཆགས་འགྲོ་གི་རེད། ཐར་པ་རྒྱུ་འབྲས་འགོག་ལམ་གྱི་བདེན་པ་ལ་ཡང་མཁས་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་མཁས་པ་ཡོང་ཡ་ཆེད་དུ་སྒོམ་གྱི་ཡོད་རེད་ཟེར་གྱི་རེད། ད་ང་ཚོ་ཚིག་ཁོ་རང་བཤད་འགྲོ་དུས་ད་ཡང་དག་པར་རྟོག་གོ་ཟེར་ན་བསམ་བློ་གཏོང་དགོས་ཀྱི་ཡོད་རེད་ཟེར་བ་རེད། དོན་དག་ལ་བསམ་བློ་གཏོང་ཟེར་ན་སྒོམ་པའི་དོན་དག་རེད། ཡང་དག་པར་རྟོག་གོ་ཟེར་ན་ད་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། ཡང་དག་པར་རྟོག་སྒོམ་དགོས་ཀྱི་ཡོད་རེད། སུས་སྒོམ་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་མཐོང་ལམ་རྩེ་སྦྱོར་ཐོབ་ཟིན་པའི་བྱང་སེམས་འཕགས་པས་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། ག་དུས་སྒོམ་དགོས་རེད་ཟེར་དུས་ཕྱིས་ཟེར་ན་རྗེས་ཐོབ་ཀྱི་གནས་སྐབས་སུ་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། སྒོམ་ཡ་དེ་ག་རེ་རེད་ཟེར་ན། རྟེན་འབྲེལ་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། སྒོམ་སྟངས་ག་རེ་རེད་ཟེར་ན། དེ་འདུ་བྱེད་ཀྱི་རྐྱེན་གྱིས། མ་རིག་པའི་རྐྱེན་གྱིས་འདུ་བྱེད་ཞེས་བྱ་བ་ལ་སོགས་པ་འཁོར་བ་རྒྱུ་འབྲས་ལུགས་དང་མཐུན་པའི་རྟེན་འབྲེལ་སྒོམ་དགོས་ཀྱི་ཡོད་རེད། ཨ་ནི་མ་རིག་པ་འགགས་པས་འདུ་བྱེད་འགགས་ལ་སོགས་པ། དེ་ནས་ཐར་པ་རྒྱུ་འབྲས་ཀྱི་རྟེན་འབྲེལ་ལུགས་དང་མཐུན་པ་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་ག་ནང་བཞིན་སྐྱེ་བ་འགགས་པས་རྒ་ཤི་འགགས་ཞེས་བྱ་བ་ལ་སོགས་ཐར་པ་རྒྱུ་འབྲས་ལུགས་དང་མི་མཐུན་པའི་རྟེན་འབྲེལ་སྒོམ། ད་ག་ནང་བཞིན་དེ་ནས་རྒ་ཤི་གང་ལས་བྱུང་ཟེར་ན་རྒ་ཤི་སྐྱེ་བ་ལས་བྱུང་། སྐྱེ་བ་གང་ལས་བྱུང་ཟེར་ན་སྲིད་པ་ལས་བྱུང་ལ་སོགས་པ། དེ་ནས་འཁོར་བ་རྒྱུ་འབྲས་ལུགས་དང་མཐུན་པའི་རྟེན་འབྲེལ་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་འདྲའི་སྒོམ་སོང་ན། འཁོར་བ་རྒྱུ་འབྲས་སྡུག་ཀུན་གྱི་བདེན་པ་ལ་ཡང་མཁས་པ་ཆགས། ཐར་པ་རྒྱུ་ནི་འགོག་ལམ་གྱི་བདེན་པ་ལ་ཡང་མཁས་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་འདི་བཤད་སོང་རེད། དེ་ས་བཅད་ད་འདི་གི་ད་དེ་རེད་བ། ག་སོ་རེད། འདི་ས་བཅད་འདི་གི་འདི་བར་དུ་ག་འདི་ག་ཤེས་ན་དེ་ནི་མཐོང་ལམ་རྩེ་སྦྱོར་ཟེར་ནས་བཤད་པ་རེད། ད་མདོར་ན་བཤད་འདི་བར་དུ་མཐོང་ལམ་རྩེ་སྦྱོར་རེད། ད་མཐོང་ལམ་རྩེ་སྦྱོར་བཤད་འགྲོ་དུས་གང་ལ་རྩ་བའི་ས་བཅད་འདྲ་བ་མཐོང་ལམ་རྩེ་སྦྱོར་བཤད་ཡོང་དུས་དེ་ནི། ཞར་བྱུང་གཅིག་བཤད་པ་དང་དངོས་བཤད་པ་གཉིས། དངོས་ལ་དེ་ནས་བར་ཆད་མེད་ལམ་དང་དེ་ནས་མཉམ་གཞག་བར་ཆད་མེད་ལམ་དང་དེ་ནས་ཁྱད་པར་གྱི་ལམ་བཤད་པ་རེད། བར་ཆད་མེད་ལམ་དེ་བཤད་ཡོང་དུས་མཐོང་ལམ་སྐད་ཅིག་དང་པོ་དེ་བར་ཆད་མེད་ལམ་ངོ་མ་རེད། མཐོང་ལམ་རྩེ་སྦྱོར་ཡང་རེད། དེ་ནས་དེའི་ཤུགས་ལ། དེ་ནས་དེ་དང་མཉམ་དུ་ད་ལྟ་དེའི་མཐོང་ལམ་སྐད་ཅིག་ཕྱི་མ་15་པོ་དེ་རྣམ་གྲོལ་ལམ་རེད། མཐོང་ལམ་སྐད་ཅིག་དང་པོའི་གྲུབ་འབྲས་འདྲ་པོ་ཚུལ་དུ་བཤད་པ་རེད། དེ་ནས་ཁྱད་པར་གྱི་ལམ་ད་ལྟ་བཤད་དེ་ཚོ་རེད། བྱས་ཙང་དེ་ཚོ་བཤད་པ་ཡིན་ཟེར་རྒྱུ་རེད། ད་གཉིས་པ་སྒོམ་ལམ་རྩེ་སྦྱོར། གསུམ་པ་སྒོམ་ལམ་རྩེ་སྦྱོར་བཤད་པ་ལ་གཉེན་པོ་སྒོམ་ལམ་སྤང་བྱ་རྣམ་རྟོག་བརྟེན་པ་ཡོན་ཏན་བཤད་པ་དང་གསུམ་ཡོད་པའི་ནང་ནས་དང་པོ། དེ་ནས་གཉེན་པོ་སྒོམ་ལམ་བཤད་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པ་ནས་མཚམས་སྦྱར། དེ་ནས་ཆོས་ཅན་དང་སྒྲུབ་ཆོས་ཁ་བསྐང་བཞག་ནས་འགྲིག་གི་རེད། ཆོས་ཅན་དང་སྒྲུབ་ཆོས་ཁ་བསྐང་། དེ་ནས་འདི་རྟགས་རེད། ད་ལྟ་འདི། མཐོང་བའི་ལམ་བརྗོད་ནས་མི་མཐུན་པའི་ཕྱོགས་སྤོང་བ་ལ་སོགས་པ་ནི་སྔོན་དུ་འགྲོ་བ་ཡིན་ན་གོ་སླ་བའི་རྟེན་བསྒོམ་པའི་ལམ་ཟེར་ཏེ་ཆ་ཚང་རྟགས་རེད། མདོར་ན་འོག་ཏུ་འགོག་དང་བཅས་པའི་སྙོམས་འཇུག་དགུ་ལ་སོགས་པའི་ཚིགས་བཅད་གཉིས་གསུངས་པ་ལ་དགོས་པ་ཆེན་པོ་ཡོད་རེད་ཟེར་བ་རེད། དགོས་པ་ག་རེ་ཡོད་རེད་ཟེར་ན། མཐོང་བའི་ལམ་བརྗོད་ནས་མི་མཐུན་པའི་ཕྱོགས་སྤོང་བ་ལ་སོགས་པ་ནི། སྔོན་དུ་འགྲོ་བ་ཡིན་ན་གོ་བ་སླ་བའི་རྟེན་བསྒོམ་པའི་ལམ་སྟེ། དེ་ནི་མི་མཐུན་ཕྱོགས་སྤོང་བའི་སྒོམ་ལམ། བརྟེན་པ་ཡོན་ཏན་གྱི་རྟེན། ལས་སླ་པོ་བདེ་བླག་ཏུ་རྟོགས་པའི་ཆེད་དུ་ཨ་ནི་འོག་གི་ཚིགས་བཅད་དེ་བྱུང་བ་རེད་ཟེར་བ་རེད། འདི་གི་མཚམས་སྦྱོར་བཤད་པ་རེད། ད་གཉིས་པ་རྩ་བ་འགོག་དང་བཅས་པའི་སྙོམས་འཇུག་གི་རྣམ་པ་གཉིས་སུ་སོང་ནས་འདོད་པར་གཏོགས་པའི་རྣམ་པར་ཤེས་མཉམ་གཞག་མིན་པའི་མཚམས་སོང་སྟེ་ཐོད་རྒལ་སྙོམས་འཇུག་གཅིག་དང་གཉིས་དང་གསུམ་དང་བཞི། དྲུག་དང་བདུན་དང་བརྒྱད་ཀྱི་ནི་འགོག་པའི་བར་དུ་དེ་མི་འདྲར་འགྲོ་ཞེས་བྱ་བ་གསུངས་ཏེ་བར་དུ་རྩ་བ། ད་དེ་ནས་འགྲེལ་པ་གསུམ་པ་འགྲེལ་པ་བཤད་པ། གསུམ་པ་འགྲེལ་པ་བཤད་པ་ལ་རྒྱས་པར་བཤད་པ། ཐོད་རྒལ་གྱི་དོན་བསྟན་ཏེ་བསྡུ། སྒོམ་ལམ་རྩེ་སྦྱོར་གྱི་ངོ་བོ་བསྟན་པ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ། དེ་ནས་རྒྱས་པར་བཤད་པ་ལ། དེ་ནས་ རྒྱས་པར་བཤད་པ་ལ་སྦྱོར་བ་སེང་གེ་རྣམ་བསྒྱིངས། དངོས་གཞི་ཐོད་རྒལ་གྱི་སྙོམས་འཇུག་བཤད་པ་གཉིས་བྱུང་བ་རེད། ད་འདི་སྦྱོར་བ་སེང་གེ་རྣམ་བསྒྱིངས་ཟེར་དེ་དང་གཅིག་དངོས་གཞི་ཐོད་རྒལ་ཟེར་མཁན་དེ་བསམ་གཏན་དང་གཟུགས་མེད་ཀྱི་སྐོར་ཆ་ཚང་ཕྱེ་ནས་མ་གཏོགས་བློ་ལ་བབ་བདེ་པོ་ཅིག་ཡོད་མ་རེད། ཡིན་ནའི་ད་འདི་ནས་བཤད་དུས་ཨ་ནི་སྦྱོར་བ་སེང་གེ་རྣམ་བསྒྱིངས་ཟེར་དང་གཅིག་དངོས་གཞི་ཐོད་རྒལ་གྱི་སྙོམས་འཇུག་ཟེར་གཉིས་ཤིག་གོ། འདི་ནི་ད་སྦྱོར་བ་སེང་གེ་རྣམ་བསྒྱིངས་ཟེར་ག་འདྲ་ཅིག་ཟེར་དགོས་ཟེར་དུས། ས་དང་པོའི་རྗེས་ཐོབ་ཀྱི་གནས་སྐབས་སུ་རྟེན་འབྲེལ་བསྒོམ། ཨ་ནི་རྟེན་འབྲེལ་གྱི་དོན་རྟོགས་པའི་རྗེས་སུ། དེ་ནི་དངོས་གཞི་ཐོད་རྒལ་རང་ལ་ཐོབ་པའི་ཆེད་དུ། དེ་ནི་སྙོམས་འཇུག་དགུ་ལ་ཆོས་གཞན་མ་སྤེལ་བར་ལུགས་མཐུན་ལུང་རྟོགས་བསྒོམ་པའི་བྱང་ཆུབ་སེམས་དཔའི་དེ་ནི་ཏིང་ངེ་འཛིན་ལ་སྦྱོར་བ་སེང་གེ་རྣམ་བསྒྱིངས་ཟེར་གྱི་རེད། ད་ད་གིན་དེ་དང་འདྲ་གི་མ་རེད། འདི་ད་འདི་སྒོམ་ལམ་གྱི་ཁོངས་གཏོགས་རེད་དེ་རེད། ད་གིན་དེ་མཐོང་ལམ་རང་རེད་དེ་རེད། སེང་གེ་རྣམ་བསྒྱིངས་ཟེར་ཏེ་འདི་སྦྱོར་བ་སེང་གེ་རྣམ་བསྒྱིངས། སྦྱོར་བ་སེང་གེ་རྣམ་བསྒྱིངས་ཟེར་ན། ས་དང་པོའི་རྗེས་ཐོབ་ཀྱི་གནས་སྐབས་སུ་རྟེན་འབྲེལ་བསྒོམས་ནས་དེའི་དོན་རྟོགས་པའི་རྗེས་སུ། དེ་ནི་དངོས་གཞི་ཐོད་རྒལ་གྱི་སྙོམས་འཇུག་ཐོབ་པའི་ཆེད་དུ། དེ་ནི་སྙོམས་འཇུག་དགུ་ལ་ཆོས་གཞན་མ་སྤེལ་བར་ལུགས་མཐུན་ལུང་རྟོགས་སུ་བསྒོམས་པའི་དེ་ནི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་སྦྱོར་བ་སེང་གེ་རྣམ་བསྒྱིངས་ཟེར་གྱི་རེད་ཟེར་བ་རེད། འོ་འདི་ཤེས་ཀྱི་རེད། དང་པོ་སེང་གེ་རྣམ་བསྒྱིངས་ཟེར་ཏེ། བྱང་ཆུབ་སེམས་དཔའ་རྣམས་ནི་བསམ་གཏན་དང་པོ་ནས་བཟུང་སྟེ་འགོག་པའི་བར་དུ་སོང་ནས། དེ་ནས་འགོག་པ་ནས་བཟུང་སྟེ་བསམ་གཏན་བར་པའི་འོག་ཏུ། དེ་ལྟར་ན་ལུགས་དང་མཐུན་པ་དང་ལུགས་མཐུན་མིན་རྣམ་པ་གཉིས་ཀྱིས་བསམ་གཏན་བཞི་པ་དང་གཟུགས་མེད་བཞི་དང་འགོག་པ་གཉིས་ཀྱི་སྙོམས་པར་འཇུག་པ་དགུ་ལ་སོང་ཞིང་འོངས་ནས་ཟེར་འདིའི་བར་དུ་རེད། སྦྱོར་བ་སེང་གེ་རྣམས་སོང་ཞིང་འོངས་ནས་ཟེར་དང་པོར་བཞིན། ཡར་སོང་ཟེར་ན་ཡར་འགྲོ། དེ་ནས་མར་ལོག་ཟེར་བ་རེད། དེ་ནས་དང་པོ་མགོ་ནས་སོང་ཞིང་འོངས་ནས་ཟེར་ན་ཡར་འགྲོ་དགོས་ལ་མར་འགྲོ་མར་ཡོང་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་དང་པོར་བཤད། སོང་ཞིང་འོངས་ནས་ཟེར་དང་པོར་བཤད། དེ་ནས་གཉིས་པ་དེ་བྱང་ཆུབ་སེམས་དཔའ་རྣམས་ནི་ཟེར་ཏེ་བཤད་པ་གཉིས་པ་བཤད། གསུམ་པ་དེ་ནས། གསུམ་པ་འདི་རེད། ད་ག་གསུམ་པ་བསམ་གཏན་བཞི་དང་གཟུགས་མེད་བཞི་དང་འགོག་པའི་མཚན་ཉིད་ཀྱི་སྙོམས་པར་འཇུག་པ་དགུ་ཟེར། འདི་ལ་མཐར་གནས་ཀྱི་སྙོམས་འཇུག་དགུ་ཟེར་དེ་རེད། འདི་རེད། གསུམ་པ་འདི་གསུམ་པ་བཤད། ཨ་ནི་དེ་ནས་བཞི་པ་དེ་བཞི་པ་འདི་རེད་བ། ག་སོ་རེད། དེ་ནས་ལུགས་དང་མཐུན་པ་དང་ལུགས་དང་མཐུན་པ་དང་ལུགས་དང་མི་མཐུན་པ་གཉིས་ཀྱིས་ཟེར་འདི་བཤད། དེ་ནས་དེའི་མཇུག་ལ་བསམ་གཏན་དང་པོ་ནས་བཟུང་ནས་འགོག་པའི་བར་དུ་སོང་ནས། དེ་ནས་འགོག་པ་ནས་བཟུང་སྟེ་བསམ་གཏན་དང་པོའི་བར་དུ་འོངས་ཏེ་དེ་ལྟར་ཟེར་འདི་བར་དུ་འགྲོ་ཡ་རེད། བྱས་ད་སོང་ཞིང་འོངས་ནས་ཟེར་དུས་ཡར་འགྲོ་དགོས་རེད་ལ་མར་ཡོང་དགོས་ཡོད་རེད་ཅེས་པ་རེད། དེ་འདྲ་བྱེད་མཁན་དེ་སུ་རེད་ཟེར་ན་བྱང་ཆུབ་སེམས་དཔའ་རྣམས་ནི་སྟེ། བྱང་སེམས་སྒོམ་ལམ་པ་རེད་ཟེར། དེ་འདྲ་ཅིག་ཡར་འགྲོ་མར་ཡོང་མཁན་དེ་བྱང་སེམས་སྒོམ་ལམ་པ་རེད་ཟེར་བ་རེད། ད་འདི་གཉིས་ཚར་བ་བྱས། དེ་ནས་ག་རེ་ལ་ཡར་འགྲོ་བར་ག་རེ་ལ་མར་ཡོང་གི་རེད་ཟེར་བ་ཡིན་ན། བསམ་གཏན་བཞི། བསམ་གཏན་བཞི་གི་ཏིང་ངེ་འཛིན། དེ་ནས་གཟུགས་མེད་བཞི་གི་ཏིང་ངེ་འཛིན། འགོག་པའི་མཚན་ཉིད་ཀྱི་སྙོམས་པར་འཇུག་འགོག་པའི་ཏིང་ངེ་འཛིན་དགུ་པོ་ལ་ཡར་འགྲོ། དང་པོ་བསམ་གཏན་བཞི་བསྒོམ། དེ་ནས་གཟུགས་མེད་བཞི་བསྒོམ། འགོག་པའི་ཏིང་ངེ་འཛིན་བསྒོམ་ཅེས་ཡར་དེ་འདྲའི་འགྲོ། ཡང་མར་དེ་ནང་བཞིན་ཡོང་དགོས་རེད། དང་པོར་འགོག་པའི་ཏིང་ངེ་འཛིན། དེ་ནས་གཟུགས་མེད་ཀྱི་ཏིང་ངེ་འཛིན། དེ་ནས་བསམ་གཏན་གྱི་ཏིང་ངེ་འཛིན། མར་དེ་འདྲ་ཡོང་དགོས་རེད་ཟེར་བ་རེད། ད་འདི་རེད། ད་བྱས་ཙང་འདི་ཡིན་དུས་དང་པོ་སོང་ཞིང་འོངས་ནས་ཟེར་ནས་ཡར་འགྲོ་མར་ཡོང་དགོས་ཀྱི་རེད་ཟེར་བ་རེད། དེ་འདྲ་བྱེད་མཁན་དེ་སུ་རེད་ཟེར་ན་བྱང་ཆུབ་སེམས་དཔའ་རྣམས་ནི་སྟེ་བྱང་སེམས་སྒོམ་ལམ་པ་རེད་ཟེར་བ་རེད། རེད་བ། དེ་ག་རེ་ལ་ཡར་འགྲོ་བར་ག་རེ་ལ་མར་ཡོང་གི་རེད་ཟེར་ན། དེ་བསམ་གཏན་བཞི་དང་གཟུགས་མེད་བཞི་དང་འགོག་པའི་མཚན་ཉིད་ཀྱི་སྙོམས་པར་འཇུག་འགོག་པའི་སྙོམས་འཇུག་སྟེ་སྙོམས་འཇུག་དགུ་ལ་ཡར་འགྲོ་མར་ཡོང་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ཡར་འགྲོ་སྟངས་ག་འདྲ་རེད། མར་འགྲོ་སྟངས་ག་འདྲ་རེད་ཟེར་ན། ལུགས་དང་མཐུན་པ། དང་པོར་དེ་ནི་ལུགས་དང་མཐུན་པ་ཟེར་ན་བསམ་གཏན་གཟུགས་མེད་འགོག་པའི་སྙོམས་འཇུག་ཟེར་ནས་ཡར་ལུགས་དང་མཐུན་པའི་ཚུལ་འགྲོ། དེ་ནས་ལུགས་དང་མི་མཐུན་པ་དགུ་ཤུགས་ལ་ནི་དང་པོར་འགོག་པ་སྙོམས་འཇུག་དེ་ནས་གཟུགས་མེད་སྙོམས་འཇུག་དེ་ནས་བསམ་གཏན་སྙོམས་འཇུག་མར་དེ་འདྲ་ཅིག་ཡོང་དགོས་རེད་ཟེར་བ་རེད། དེ་ཡང་འགྲོ་སྟངས་ཡར་འགྲོ་སྟངས་རྒྱས་བཤད་མར་འགྲོ་སྟངས་རྒྱས་བཤད་ངོ་མ་ག་འདྲ་རེད་ཟེར་ན་འདི་འདྲ་རེད། དང་པོ་བསམ་གཏན། བསམ་གཏན་དང་པོ་ནས་བཟུང་ནས་ཟེར་ན་བསམ་གཏན་དང་པོ་ལ་སྙོམས་པར་འཇུག་དེ་ནས་གཉིས་པ་ལ་སྙོམས་པར་འཇུག་དེ་ནས་གསུམ་པ་ལ་སྙོམས་པར་འཇུག་དེ་ནས་བཞི་པ་ལ་སྙོམས་པར་འཇུག་བསམ་གཏན་བཞི་ཚར། དེ་ནས་གཟུགས་མེད་དང་པོ་ལ་སྙོམས་པར་འཇུག་གཉིས་པ་ལ་སྙོམས་པར་འཇུག་གསུམ་པ་ལ་སྙོམས་པར་འཇུག་བཞི་པ་ལ་སྙོམས་པར་འཇུག་དེ་བཞི་ཚར། དེ་ནས་འགོག་པ་ལ་སྙོམས་པར་འཇུག་ཟེར་ན་དེ་འདྲའི་ཡར་བྱས་ནས་ཕྱིན་པ་ལ་ལུགས་དང་མཐུན་པའི་སྙོམས་པར་འཇུག་པ་ཟེར་གྱི་རེད་ཟེར། ད་དེའི་འོག་ཏུ་འགོག་པ་ནས་བཟུང་སྟེ་བསམ་གཏན་དང་པོ་བར་དུ་འོང་སྟེ་ཟེར། དེ་ནས་དང་པོ་འགོག་པ་ལ་སྙོམས་པར་འཇུག་དེ་ནས་གཟུགས་མེད་བཞི་པ་ལ་སྙོམས་པར་འཇུག་དེ་ནས་གཟུགས་མེད་གསུམ་པ་ལ་སྙོམས་པར་འཇུག་དེ་ནས་གཟུགས་མེད་གཉིས་པ་ལ་སྙོམས་པར་འཇུག་དེ་ནས་གཟུགས་མེད་དང་པོ་ལ་སྙོམས་པར་འཇུག་དེ་ནས་བསམ་གཏན་བཞི་པ་ལ་སྙོམས་པར་འཇུག་གསུམ་པ་ལ་སྙོམས་པར་འཇུག་གཉིས་པ་ལ་སྙོམས་པར་དང་པོ་ལ་སྙོམས་པར་འཇུག་བསམ་གཏན་དང་པོ་བར་མར་ཡོང་། དེ་ལྟར་བྱས་པ་ལ་དེ་ནས་ལུགས་དང་མཐུན་པར་ཡར་འགྲོ་སྟངས་རྒྱས་བཤད། ལུགས་དང་མི་མཐུན་པར་མར་འོང་སྟངས་རྒྱས་བཤད་རེད། དེ་འདྲ་ཅིག་འགྲོ་དགོས་རེད་ཟེར། དེ་འདྲ་ཅིག་ཕྱིན་པ་ལ། ཨ་ནི་སྦྱོར་བ་སེང་གེ་རྣམ་བསྒྱིངས་ཟེར་གྱི་རེད་ཟེར་གྱི་རེད། ད་སྦྱོར་བ་སེང་གེ་རྣམ་བསྒྱིངས་ཟེར་ཏེ། བྱས་ཙང་ད་སྦྱོར་བ་སེང་གེ་རྣམ་བསྒྱིངས་ཟེར་ཏེ། རྩ་བའི་ས་དང་པོའི་རྗེས་ཐོབ་ཀྱི་གནས་སྐབས་སུ་རྗེས་ཐོབ་ཀྱི་ས་དང་པོའི་རྗེས་ཐོབ་ཏུ་རྟེན་འབྲེལ་བསྒོམས་ཚར་བའི་མཇུག་ལ། ཨ་ནི་དངོས་གཞི་ཐོད་རྒལ་གྱི་སྙོམས་འཇུག་ཐོབ་པའི་ཆེད་དུ། ད་ད་ལྟའི་མཐར་གནས་ཀྱི་སྙོམས་འཇུག་དགུ་པོ་འདི་ལ། ཆོས་བཞིན་མ་སྤེལ་བར། ཆོས་བཞིན་མ་སྤེལ་བར་ཟེར་ན། འདི་བར་ལ་མ་བཙུགས་པ་རེད། དེ་ནི་དཔེར་ན་བསམ་གཏན་དང་པོ་དང་གཉིས་པའི་བར་ལ་འགོག་པའི་སྙོམས་འཇུག་བཙུགས་པ་ལྟ་བུ། བསམ་གཏན་གཉིས་པ་དང་གསུམ་པའི་བར་ལ་འགོག་པའི་སྙོམས་འཇུག་བཙུགས་པ་ལྟ་བུ། བསམ་གཏན་བཞི་པ་དང་གཟུགས་མེད་དང་པོའི་འགོག་པའི་སྙོམས་འཇུག་བཙུགས་པ་ལྟ་བུ། དེ་འདྲས་མ་བྱས་པ་བྱས་ནས་ཁོ་རང་དང་པོར་བསམ་གཏན་ཆ་ཚང་བསྒོམ། དེ་ནས་གཟུགས་མེད་ཆ་ཚང་བསྒོམ། དེ་ནས་འགོག་པའི་སྙོམས་འཇུག་ཆ་ཚང་བསྒོམ། ཡར་བསྒོམ། མར་ཡང་དེ་ནང་བཞིན་སྤེལ་ནས་དེ་ནི་མ་སྤེལ་བར་དེ་འདྲའི་ལུགས་མཐུན་ལུགས་ལྡོག་བསྒོམ་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་སྦྱོར་བ་སེང་གེ་རྣམ་བསྒྱིངས་ཟེར་གྱི་རེད་ཟེར་བ་རེད། འོ་འདི་ཤེས་སོང་རེད། ད་དེ་ནས་འདི་མན་ཆད་དངོས་གཞི་ཐོད་རྒལ་ཟེར་གྱི་རེད། དངོས་གཞི་ཐོད་རྒལ་ཟེར་ན་དངོས་གཞི་ཐོད་རྒལ་ཆུང་ངུ། དངོས་གཞི་ཐོད་རྒལ་འབྲིང་པོ། དངོས་གཞི་ཐོད་རྒལ་ཆེན་པོ་ཟེར་ན་གསུམ་བྱུང་བ་རེད། དངོས་གཞི་ཐོད་རྒལ་ཆུང་ངུ་དེ་དང་སྦྱོར་བ་སེང་གེ་རྣམ་བསྒྱིངས་ཀྱི་འགྲོ་སྟངས་དེ་གཅིག་པ་རེད། ད་ཏོག་ཙམ་མ་གཏོགས་བྱས་ཙང་དེ་ལ་དངོས་སུ་མ་བཤད་པ་རེད་ཟེར་བ་རེད། དཔེར་ན་དངོས་གཞི་ཐོད་རྒལ་ཆུང་ངུ་ཟེར་ན། སྦྱོར་བ་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་སྔོན་དུ་སོང་ཚར་ནས་དངོས་གཞི་ཐོད་རྒལ་འབྲིང་པོའི་ཆེད་དུ། དེ་ནི་མཐར་གནས་ཀྱི་སྙོམས་འཇུག་དགུ་ལ། བར་ལ་ཆོས་བཞིན་མ་བཙུགས་པ་བྱས་ནས་ལུགས་མཐུན་ཁོ་ནར་བསྒོམས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཨ་ནི་ཐོད་རྒལ་གྱི་སྙོམས་འཇུག་ཆུང་ངུ་ཟེར་གྱི་རེད་ཟེར་བ་རེད། གོ་བདེ་པོ་རེད། ཐོད་རྒལ་གྱི་སྙོམས་འཇུག་ཆུང་ངུ་ཟེར་ན། སྦྱོར་བ་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་ད་ལྟ་བཤད་དེ་སྔོན་དུ་སོང་ཚར་ནས། དེ་ནི་དངོས་གཞི་ཐོད་རྒལ་འབྲིང་པོ་ཐོབ་པའི་ཆེད་དུ། དེ་ནི་བསམ་གཏན་བཞི། གཟུགས་མེད་བཞི། དེ་ནི་ག་སོ་རེད། འགོག་པའི་སྙོམས་འཇུག་དེ་ཚོ་ཁ་ཐུག་ཡ་ལུགས་མཐུན་དུ་ལུགས་མཐུན་རྐྱང་པ་བསྒོམ་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་ལ་ཐོད་རྒལ་གྱི་སྙོམས་འཇུག་ཆུང་ངུ་ཟེར་གྱི་རེད། འདི་གོང་དུ་བཤད་པའི་སྦྱོར་བ་སེང་གེ་རྣམ་བསྒྱིངས་དང་འདྲ་བོ་ཡོད་པ་ཡིན་དུས་དངོས་སུ་མ་བཤད་པ་རེད། གོ་བདེ་པོ་འོང་ཚུལ་དངོས་སུ་མ་བཤད་པ་རེད། འདི་ཕར་བཞག་ད་འདི་ནས་བཤད་དེ་འབྲིང་ནས་རེད། དངོས་གཞི་ཐོད་རྒལ་གྱི་སྙོམས་འཇུག་འབྲིང་ཟེར་ཏེ། ད་དངོས་གཞི་ཐོད་རྒལ་སྙོམས་འཇུག་འབྲིང་ཟེར་དུས། ཡང་དངོས་གཞི་ཐོད་རྒལ་གྱི་སྙོམས་འཇུག་ཆུང་ངུ་སྔོན་དུ་སོང་ཚར་ནས། ད་དངོས་གཞི་ཐོད་རྒལ་གྱི་སྙོམས་འཇུག་ཆེན་པོ་ཐོབ་པའི་ཆེད་དུ། དེ་ནས་ག་སོ་རེད་ད། བསམ་གཏན་སྒོམ། དང་པོ་བསམ་གཏན་དང་པོ་སྒོམ། དེའི་བར་ལ་འགོག་པའི་སྙོམས་འཇུག་སྒོམ། ཡང་བསམ་གཏན་གཉིས་པ་སྒོམ། ཡང་དེའི་བར་ལ་དེ་ནས་འགོག་པའི་སྙོམས་འཇུག་སྒོམ། དེ་ནས་བསམ་གཏན་གསུམ་པ་སྒོམ། དེའི་བར་ལ་ཡང་འགོག་པའི་སྙོམས་འཇུག་སྒོམ། དེ་ནས་བསམ་གཏན་བཞི་པ་སྒོམ། ཡང་འགོག་པའི་སྙོམས་འཇུག་སྒོམ། དེ་ནས་གཟུགས་མེད་དང་པོ། དེ་ནས་འགོག་པའི་སྙོམས་འཇུག་དེ་ནས་གཟུགས་མེད་གཉིས་པ་འགོག་པའི་སྙོམས་འཇུག་དེ་ནས་གཟུགས་མེད་གསུམ་པ་འགོག་པའི་སྙོམས་འཇུག་དེ་ནས་གཟུགས་མེད་བཞི་པ་འགོག་པའི་སྙོམས་འཇུག་བྱས། དེ་ནས་འགོག་པ་སྤེལ་ནས་སྒོམ་པ་ཡིན་མཁན། དེ་ནས་བསམ་གཏན་དེ་ཚོ་གི་མཚམས་འདྲ་བོ་དེ། བསམ་གཏན་དེ་ཚོ་མ་དེ་ཏིང་ངེ་འཛིན་བསམ་གཏན་བཞི་དང་ཏིང་ངེ་འཛིན་བཞི། བསམ་གཏན་བཞི། གཟུགས་མེད་བཞི། ཨ་ནི་འགོག་པའི་སྙོམས་འཇུག་དང་བཅས་པ་དེ་ཚོ་གི་མཚམས་འདྲ་བོ་དེ། མཚམས་འཛིན་འདྲ་བོ་དེ་འདོད་པའི་སེམས་ཀྱིས་བྱེད་ཀྱི་ཡོད་རེད། བྱས་ཙང་དེ་ནི་མཚམས་འཛིན་འདོད་སེམས་ཀྱི་རྗེས་སུ་སྙོམས་འཇུག་དགུ་པོ་རེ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 ་ལ་ཨ་ནི་འདོད་སེམས་སྤེལ་ནས་ལུགས་ལྡོག་ཏུ་འཇུག་པའི་གནས་སྐབས་ཀྱི། དེ་ནས་དེ་རུ་ག་སོ་རེད། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་གཅིག་ལ་ཨ་ནི་དངོས་གཞི་ཐོད་རྒལ་འབྲིང་པོ་ཟེར་གྱི་རེད། འོ་འདི་བཤད་འགྲོ་ད་འདི་དེ། བྱས་ཙང་འདི་བཤད་པ་དེ་ཡིན་དུས། དེ་ནས་ཡང་བསམ་གཏན་དང་པོ་ལ་སྙོམས་པར་འཇུག་ཟེར་འདུག་ཡང་བསམ་གཏན་དང་པོ་ལ་སྙོམས་པར་འཇུག་དང་པོ་བསམ་གཏན་དང་པོ་ལ་ཨ་ནི་སྙོམས་པར་འཇུག་དེ་ནས་འདོད་སེམས་གཅིག་མངོན་དུ་བྱས། དེ་ནས་འདོད་སེམས་དེ་ལས་ དེ་ནས་འགོག་པ་ལ་སྙོམས་པར་འཇུག། དེ་བཞིན་དུ་བསམ་གཏན་གཉིས་པ་ལ་སྙོམས་པར་འཇུག། ཡང་འདོད་སེམས་མངོན་དུ་བྱེད། དེ་ནས་འགོག་པའི་སྙོམས་འཇུག་བསྒོམ། ཡང་དེ་ནས་འགོག་པའི་སྙོམས་འཇུག་བསྒོམ་པ་རེད་བ། འགོག་པའི་སྙོམས་འཇུག་བསྒོམ། དེ་ནས་དེའི་ད་དང་པོ་བསམ་གཏན་དང་པོ་ལ། ཡང་བསམ་གཏན་དང་པོ་ལ་སྙོམས་པར་འཇུག་ཟེར་ན་བསམ་གཏན་དང་པོ་ལ་སྙོམས་པར་འཇུག། དེ་ནས་འདོད་སེམས་ཀྱིས་མངོན་དུ་བྱེད། དེ་ལས་ལངས་ནས་འགོག་པ་ལ་སྙོམས་པར་འཇུག། དེ་ནས་འདོད་སེམས་མངོན་དུ་བྱེད། དེ་ནས་བསམ་གཏན་གཉིས་པ། འདོད་སེམས་མངོན་དུ་བྱས་ནས་འགོག་པ། དེ་ནས་ལངས་ནས་འདོད་སེམས་བྱེད། དེ་འདྲ་དེ་འདྲ་བྱས་ནས་བསམ་གཏན་ལྷག་མ་རྣམས་དང་གཟུགས་མེད་བཞི་པ་འདུ་ཤེས་མེད་འདུ་ཤེས་མེད་མིན་གྱི་སྐྱེ་མཆེད་ཀྱི་བར་ལས་ཏེ་བར་དུ། ས་རེ་རེའི་མཇུག་ཏུ་འགོག་པ་ལ་སྙོམས་པར་འཇུག་ཟེར། འདི་ད་འགྲོ་སྟངས་འདི་རེད། ད་ལྟ་ཁ་ཐུག་བཤད་བཤད་པ་ཡིན་ན། འདི་རེད། ཁ་ཐུག་བཤད་བཤད་པ་ཡིན་ན་ཡར་འགྲོ་དུས་འདི་འདྲ་རེད་བཤད། འདི་ཡར་འགྲོ་སྟངས་རེད། ཏག་ཏག་རེད། འདི་འདྲ་བྱས་ནས། བསམ་གཏན་དང་པོ་ལ་སྙོམས་པར་དེ་པར་འདོད་སེམས་དེ་ཕར་ཡར་འགྲོ་དུས་འདོད་སེམས་ཡོད་མ་རེད། ད་ལྟ་འདི་འདུག་བྱས་ནས། ཡང་བསམ་གཏན་དང་པོ་ལ་སྙོམས་པར་འཇུག། དང་པོ་བསམ་གཏན་དང་པོའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། དེ་ལས་ལངས་ནས་འགོག་པ་ལའོ་ཟེར། ཡང་བསམ་གཏན་དང་པོའི་ཏིང་ངེ་འཛིན་བཞག་ནས་འགོག་པ་ལ་སྙོམས་པར་འཇུག། དེ་བཞིན་དུ་བསམ་གཏན་གཉིས་པའི་ཏིང་ངེ་འཛིན་བསྒོམ། དེ་ལས་ལངས་ནས་འགོག་པ་ལ་སྙོམས་པར་འཇུག། དེ་ནས་ཡང་བསམ་གཏན་གསུམ་པའི་ཏིང་ངེ་འཛིན་བསྒོམ། དེ་ལས་ལངས་ནས་འགོག་པ་ལ་སྙོམས་པར་ཞུགས། ཡང་བསམ་གཏན་བཞི་པའི་ཏིང་ངེ་འཛིན་བསྒོམ། དེ་ལས་ལངས་ནས་འགོག་པ་ལ་སྙོམས་པར་ཞུགས། ཨ་ནི་གཟུགས་མེད་དང་པོའི་ཏིང་ངེ་འཛིན་བསྒོམ། ཡང་འགོག་པ་ལ་སྙོམས་པར་ཞུགས། དེ་ནས་གཟུགས་མེད་གཉིས་པའི་ཏིང་ངེ་འཛིན་བསྒོམ། ཡང་འགོག་པ་ལ་སྙོམས་པར་ཞུགས། དེ་ནས་གཟུགས་མེད་གསུམ་པའི་ཏིང་ངེ་འཛིན་བསྒོམ། ཡང་འགོག་པ་ལ་སྙོམས་པར་ཞུགས། མཐར་འདུ་ཤེས་མེད་མིན་འདུ་ཤེས་མེད་མིན་སྐྱེ་མཆེད་བར་དུ་སྟེ། དེ་མཐར་འདུ་ཤེས་མེད་མིན་འདུ་ཤེས་མེད་འདུ་ཤེས་མེད་མིན་གྱི་སྐྱེ་མཆེད་བར་ཏེ་སྲིད་རྩེའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། དེ་ནས་དེ་ལས་ལངས་ནས་འགོག་པ་ལ་སྙོམས་པར་འཇུག་ཟེར་ནས་འགོག་པ་ལ་སྙོམས་པར་ཞུགས་པ་རེད། འདི་ཡར་འགྲོ་བ་བྱས་ཙང་དངོས་གཞིའི་ཐོད་རྒལ་བྱེད་པའི་ཆེད་དུ། མཐར་གནས་ཀྱི་སྙོམས་འཇུག་དགུ་པོ་དེ་ལུགས་མཐུན་དུ་འགྲོ་བའི་སྐབས་སུ་བར་ལ་འགོག་པ་སྤེལ་ནས་འགྲོ་སོང་བ་རེད། དེ་ནས་དེ་ལས་ལངས་ནས་དེ་མ་ཐག་པའི་སྙོམས་པར་འཇུག་པ་ལ་དམིགས། ད་དེ་ལས་ལངས་ནས་ཨ་ནི་དེ་མ་ཐག་པའི་ད་ལྟ་དེ། ད་འགོག་པའི་སྙོམས་འཇུག་དེ་ལས་ལངས་དེ་མ་ཐག་པའི་སྔོན་དུ་ཕྱིན་ཟིན་པ་དེ་མ་ཐག་པའི་སྙོམས་འཇུག་སྲིད་རྩེའི་སྙོམས་འཇུག་ལ་དམིགས་བྱས་པ་རེད། ད་དེ་ནས་མར་ལོག་ཡོང་དུས་ཀ་མར་ལོག་འགྲོ་དུས་ཀ་ལ་ཡང་དེ་བྱས་པ་རེད། མཚམས་འཛིན་འདྲ་པོ་དེ་འདོད་སེམས་ཀྱིས་བྱས་ནས་ཨ་ནི་སྙོམས་འཇུག་དགུ་པོ་རེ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 འི་བར་དུ་འདོད་སེམས་རེ་རེ་སྤེལ་ནས་ལུགས་ལྡོག་ཏུ་འཇུག་ཡོང་དགོས་རེད། དེ་ནས་དང་པོར་འགོག་པ་བསྒོམ། ཨ་ནི་དེ་ནས་འདོད་སེམས་མངོན་དུ་བྱེད། དེ་ནས་གཟུགས་མེད་བཞི་པ་བསྒོམ། འདོད་སེམས་མངོན་དུ་བྱེད། གཟུགས་མེད་གསུམ་པ་བསྒོམ། འདོད་སེམས་མངོན་དུ་བྱེད། གཟུགས་མེད་གཉིས་པ་བསྒོམ། འདོད་སེམས་མངོན་དུ་བྱེད། ཡང་གཟུགས་མེད་དང་པོ་བསྒོམ། འདོད་སེམས་མངོན་དུ་བྱེད། དེ་ནས་བསམ་གཏན་དང་བཞི་པ་བསྒོམ། འདོད་སེམས་མངོན་དུ་བྱེད། གསུམ་པ་བསྒོམ། འདོད་སེམས་མངོན་དུ་བྱེད། གཉིས་པ་བསྒོམ། འདོད་སེམས་མངོན་དུ་བྱེད། དེ་ནས་ག་སོ་རེད། དང་པོ་བསྒོམ་ནས་འདོད་སེམས་མངོན་དུ་བྱེད་པ་དེ་འདྲའི་ད་ག་སོ་རེད། མཚམས་འཛིན་འདོད་སེམས་ཀྱི་རྗེས་སུ་སྙོམས་འཇུག་རེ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 ་ལ་འདོད་སེམས་རེ་རེ་རེ་ནས་སྤེལ་ནས་ལུགས་ལྡོག་ཏུ་བསྒོམས་པའི་དེ་བྱང་ཆུབ་སེམས་དཔའི་གནས་སྐབས་ཀྱི་ཏིང་ངེ་འཛིན་གཅིག་ལ་ཨ་ནི་དངོས་གཞིའི་ཐོད་རྒལ་འབྲིང་པོ་ཟེར་གྱི་རེད་ཟེར་གྱི་རེད། རྩ་བའི་དེ་ནི་འགོག་པའི་སྙོམས་འཇུག་ད་ནི་དེ་ཐོད་རྒལ་འབྲིང་པོའི་འགོག་པའི་སྙོམས་འཇུག་དང་ཐོད་རྒལ་ཆེན་པོའི་འགོག་པའི་སྙོམས་འཇུག་བར་ལ་མཚམས་འདྲ་པོ་དེ་འདོད་སེམས་ཀྱིས་བྱེད་ཀྱི་རེད་ཟེར་འདི་ནི་མ་ཤེས་པ་རེད། ཨ་ནི་འདོད་པ་ན་དེ་ནས་འདོད་པ་ན་སྤྱོད་པའི་རྣམ་པར་ཤེས་པ། ཐུན་མཚམས་ཀྱི་མཚམས་ཀྱི་ངོ་བོར་བཞག་པའི་ཐབས་མཁས་ཀྱིས་ལངས་ནས་ཟེར་ན། དེ་ནི་ཐོད་རྒལ་གྱི་སྙོམས་འཇུག་འབྲིང་པོའི། ཐོད་རྒལ་གྱི་སྙོམས་འཇུག་འབྲིང་པོའི་སྐབས་ཀྱི་འགོག་པའི་སྙོམས་འཇུག་དེའི་མཇུག་ལ་འདོད་སེམས་གཅིག་མངོན་དུ་དེར། དང་པོ་དེར་འདོད་པའི་སྙོམས་པར་འཇུག་པའི། འདོད་པ་ན་སྤྱོད་པའི་རྣམ་པར་ཤེས་པ་མཚམས་འཛིན་གྱི་ངོ་བོར་བྱས་ནས་ཐབས་མཁས་ཀྱི་སྟོབས་ཀྱིས་ལངས་ཟེར་ན། ཏེ། ཨ་ནི། འདོད་སེམས་དེ། དེ་ནི། འགོག་པའི་སྙོམས་འཇུག་གཉིས་ཀྱི་མཚམས་འཛིན་མཚམས་བར་ལ་ཕྱེ་གི་ཆེད་དུ་བཞག་ནས་ཨ་ནི་འགོག་པའི་སྙོམས་འཇུག་དེ་ལས་ལངས་ནས་ལངས་ཟེར། འགོག་པའི་སྙོམས་འཇུག་དེ་ལས་ལངས། ལངས་ནས་རྣམ་པར་ཤེས་པ་མཉམ་པར་མ་བཞག་པ་སྟེ་འདོད་སེམས་དེ་ལྟ་བུ་ཅིག་མངོན་དུ་བྱེད་ཟེར་བ་རེད། ད་འདི་གིས་ག་རེ་བྱེད་ཀྱི་རེད་ཟེར་ན་འདོད་སེམས་དེ་ག་རེ་ཕན་ཐོགས་ཀྱི་རེད་ཟེར་དུས་འདི་རེད། ག་རེ་ཟེར་ན། འདོད་སེམས་དེ་གིས་ག་རེ་ཕན་གྱི་རེད་ཟེར་ན། འགོག་པའི་སྙོམས་འཇུག་ ཐོད་རྒལ་འབྲིང་པོའི་སྐབས་ཀྱི་འགོག་པའི་སྙོམས་འཇུག་དང་ཐོད་རྒལ་ཆེན་པོའི་སྐབས་འགོག་པའི་སྙོམས་འཇུག་བར་ལ་མཚམས་འདྲ་པོ་དེ་ཁག་ཁག་ཡིན་པ་དེ་འདོད་སེམས་ཁོས་ཕྱེ་གི་ཡོད་རེད་ཟེར་བ་རེད། མདོར་ན་འདི་རེད་བ། འདོད་པ་ན་སྤྱོད་པའི་རྣམ་པར་ཤེས་པ་མཚམས་ཀྱི་ངོ་བོར་བཞག་ནས་ཐབས་མཁས་པའི་སྟོབས་ཀྱིས་ལངས་ནས་རྣམ་པར་ཤེས་པ་མཉམ་པར་མ་བཞག་པ་དེ་ལྟ་བུ་མངོན་དུ་བྱས་ནས་ཏེ་ཟེར་བ་རེད། བྱང་སེམས་སྒོམ་ལམ་པས། འགོག་པའི་སྙོམས་འཇུག་གཉིས་ཀྱི་མཚམས་འཛིན་འདོད་སེམས་ཀྱིས་བྱེད་པ་ལ་དགོས་པ་ཆེན་པོ་ཡོད་རེད་ཟེར། ག་རེ་ཟེར་ན། ཐོད་རྒལ་འབྲིང་པོའི་འགོག་པ་དང་ཐོད་རྒལ་ཆེན་པོའི་འགོག་པ་གཉིས་བར་ལ་དེ་ནས་མཚམས་ཅིག་ཡོད་པ་ཨ་ནི་འདོད་སེམས་དེ་གིས་བྱེད་ཀྱི་ཡོད་རེད་ཟེར་བ་རེད། འོ་འདི་རེད། མདོར་ན་འདིའི་སྐབས་སུ་ཐོད་རྒལ་ཆུང་ངུ་འབྲིང་གཉིས་བྱུང་བ་རེད་བ། ད་ཐོད་རྒལ་ཆུང་ངུ་ཟེར་དེ་འདི་རེད། ཐོད་རྒལ་ཆུང་ངུ་ཟེར་ན་སྦྱོར་བ་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་སྔོན་དུ་སོང་ཚར་ནས། དངོས་གཞི་ཐོད་རྒལ་འབྲིང་པོའི་ཆེད་དུ་ཨ་ནི་སྙོམས་འཇུག་དགུ་ལ་ཆོས་གཞན་མ་བཙུགས་པར་བྱས་ནས་སྙོམས་འཇུག་དགུ་པོ་དེ་ལུགས་མཐུན་ཁོ་ན་བསྒོམས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཐོད་རྒལ་ཆུང་ངུ་ཟེར་གྱི་རེད། ད་ཐོད་རྒལ་འབྲིང་པོ་ཟེར་ན། དངོས་གཞི་ཐོད་རྒལ་ཆུང་ངུ་སྔོན་དུ་སོང་ཚར་ནས་དངོས་གཞི་ཐོད་རྒལ་ཆེན་པོའི་ཆེད་དུ། ཨ་ནི་དེ་རེད་བ། བསམ་གཏན་བཞི་དང་གཟུགས་མེད་བཞི་ལ་བར་དུ་འགོག་པའི་སྙོམས་འཇུག་བཙུགས་ནས་བསྒོམ་བྱས། ཨ་ནི་མཚམས་འཛིན་འདོད་སེམས་ཀྱི་རྗེས་སུ་ཡང་སྙོམས་འཇུག་དགུ་པོ་རེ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 ་ལ་འདོད་སེམས་རེ་རེ་རེ་སྤེལ་ནས་ལུགས་ལྡོག་ཏུ་འཇུག་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་དངོས་གཞི་ཐོད་རྒལ་འབྲིང་པོ་ཟེར་གྱི་རེད་ཟེར་བ་རེད། དངོས་གཞི་ཐོད་རྒལ་གྱི་སྙོམས་འཇུག་བཤད་པ་ལ་རྩ་བའི་ས་བཅད། དེ་རེད་བ། རྩ་བའི་ས་བཅད་གཉིས་ཡོང་གི་རེད། སྦྱོར་བ་སེང་གེ་རྣམ་བསྒྱིངས་བཤད་པ་དང་། དེ་ནས་རྒྱས་པར་བཤད་པ་ལ་དང་། སྦྱོར་བ་སེང་གེ་རྣམ་བསྒྱིངས་དང་དངོས་གཞི་ཐོད་རྒལ་བཤད་པ་ལ། དངོས་གཞི་ཐོད་རྒལ་ཆུང་ངུ་བཤད་པ། འབྲིང་བཤད་པ། ཆེན་པོ། ད་ནི་སྦྱོར་བ་སེང་གེ་རྣམ་བསྒྱིངས་ནས་འགྲོ་ན་ད་གིན་སྔ་དྲོ་གི་ཞོགས་ཀའི་མཇུག་གི་མཚམས་དེ། ད་འདི་འགྲེལ་པ་བཤད་པ་ལ་ཟེར་དུས་རྒྱས་པར་བཤད་པ། ཐོད་རྒལ་གྱི་དོན་བསྟན་ཏེ་བསྡུ་བ། འགོག་ལམ་རྩེ་སྦྱོར་ངོ་བོ་བསྟན་པ་གསུམ་ཡོད་པའི་ནང་ནས་དང་པོ་སྦྱོར་བ་སེང་གེ་རྣམ་བསྒྱིངས་རེད། བྱང་ཆུབ་སེམས་དཔའ་རྣམས་ནི་བསམ་གཏན་དང་པོ་ནས་བཟུང་སྟེ་འགོག་པའི་ལམ་ལྔའི་བར་དུ་སོང་ནས། དེའི་འོག་ཏུ་འགོག་པ་ནས་བཟུང་སྟེ་བསམ་གཏན་དང་པོའི་བར་དུ་ཡང་ཚུལ་དེ་ལྟར་ན་ལུགས་དང་མཐུན་པ་དང་མི་མཐུན་པ་རྣམ་པ་གཉིས་ལས་བསམ་གཏན་བཞི་པ་དང་གཟུགས་མེད་པ་འགོག་པའི་མཚན་ཉིད་སྙོམས་པར་འཇུག་པ་སོང་ཞིང་འོག་ནས་བར་དུ་སྦྱོར་བ་སེང་གེ་རྣམ་བསྒྱིངས་ཞེས་པ་རེད། ད་དང་པོ་ང་ཚོ་ད་གིན་སྔོན་ལ་ཞོགས་ཀས་ཞུས་པ་ནང་བཞིན་རེད། སྦྱོར་བ་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་ཟེར་དེ་བློ་ལ་ཨ་ནི་གོ་བ་རགས་པ་ཅིག་འཆར་བཅུག་ཨ་ནི་དེ་ནས་མར་བཤད་པ་འགྲོ་ན་ཏག་ཏག་ཅིག་རེད། ད་སྦྱོར་བ་སེང་གེ་རྣམ་བསྒྱིངས་ཟེར་དེ། རྗེས་ཐོབ་ཏུ་རྟེན་འབྲེལ་བསྒོམ་པའི་མཇུག་ལ། དེ་ནས་དངོས་གཞི་ཐོད་རྒལ་གྱི་ཏིང་ངེ་འཛིན་ཐོབ་པའི་ཆེད་དུ། བསམ་གཏན་བཞི། གཟུགས་མེད་བཞི། འགོག་པའི་སྙོམས་འཇུག་བཅས་ཏིང་ངེ་འཛིན་དགུ་ལ། དང་པོ་རིམ་པ་བཞིན་དུ་ཡར་འཇུག་དེ་ནས་མར་དགོངས་ཞུགས་ལོག་ནས་བསྒོམས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་ལ་ཨ་ནི་སྦྱོར་བ་སེང་གེ་རྣམ་བསྒྱིངས་ཟེར་གྱི་རེད་ཞེས་པ་རེད། ད་འདི་བཤད་པ་རེད། སོང་ཞིང་འོག་ནས་ཟེར། ད་ད་གིན་བཤད་པ་ནི་སོང་ཞིང་འོག་ནས་དང་པོ། དེ་ནས་བསམ་གཏན་བཞི་དང་གཟུགས་མེད་བཞི་དང་འགོག་པའི་མཚན་ཉིད་སྙོམས་པར་འཇུག་པ་དགུ་ལ་ཟེར་ན་གཉིས་པ། ཨ་ནི་དེའི་མཇུག་ལ། དེ་ནས་དེའི་མཇུག་ལ། ལུགས་དང་མཐུན་པ་དང་མི་མཐུན་པ་རྣམ་པ་གཉིས་ཀྱིས་ཟེར་ཏེ། དེ་ནས་གསུམ་པ་བཞག་དེ་ཁོ་རེ་ད་དང་པོ་དེ་སོང་ཞིང་འོག་ནས་ཟེར་རྙོག་དྲ་མེད་པ་བྱས། གཉིས་པ་དེ་བྱང་ཆུབ་སེམས་དཔའ་རྣམས་ནི་ཟེར་དེ་རེད་འདུག་གསུམ་པ་དེ་ནས་དེ་རེད་བ། ག་སོ་རེད། བསམ་གཏན་དང་གཟུགས་མེད་པའི་བཞི་དང་འགོག་པའི་མཚན་ཉིད་ཀྱི་སྙོམས་པར་འཇུག་པ་དགུ་ལ་ཟེར་ནས་གསུམ་པ་ལ་བཤད། བཞི་པ། ལུགས་དང་མཐུན་པ་དང་མི་མཐུན་པ་རྣམ་པ་གཉིས་ཀྱིས་བཤད། ལྔ་པ། དེ་ནས་བསམ་གཏན་དང་པོ་ནས་བཟུང་སྟེ་འགོག་པའི་བར་སོང་། དེའི་འོག་ཏུ་འགོག་པ་ནས་བཟུང་སྟེ་བསམ་གཏན་བར་དུའང་དེ་ལྟར་བར་དུ་རེད། འོ་དེ་འདྲ་བྱས་ནས་འགྲོ་ན་དེ་ནས་འདི་མཚན་ཉིད་བཞག་པ་ནང་བཞིན་ཏག་ཏག་འགྲོ་གི་འདུག་མདོར་ན་སོང་ཞིང་འོག་ནས་ཏེ། ཡར་འགྲོ། དེ་ནས་མར་འོང་བྱེད་དགོས་རེད་ཟེར། ཡར་འགྲོ། ཡར་འགྲོ་བྱེད། མར་ཡོང་དགོས་རེད། མདོར་ན་ཡར་དེ་ནས་ཏིང་ངེ་འཛིན་སྒོམ། མར་ཡང་ཏིང་ངེ་འཛིན་སྒོམ་བྱེད་དགོས་རེད་ཟེར་བ་རེད། དེ་སྒོམ་མཁན་དེ་སུས་སྒོམ་གྱི་རེད་ཟེར་ན་བྱང་ཆུབ་སེམས་དཔའ་རྣམས་ནི་སྟེ། སྒོམ་ལམ་ཐོབ་པའི་བྱང་སེམས་འཕགས་པས་སྒོམ་གྱི་ཡོད་རེད་ཟེར་བ་རེད། དེ་ནི་སྒོམ་ཡས་དེ་ག་རེ་ཟེར་ན། དེ་ནི་བསམ་གཏན་བཞི་གཟུགས་མེད་བཞི་འགོག་པའི་མཚན་ཉིད་ཀྱི་སྙོམས་པར་འཇུག་པ་སྟེ་འགོག་པའི་སྙོམས་འཇུག་དང་དགུ་འདི་སྒོམ་གྱི་རེད་ཟེར་བ་རེད། སྒོམ་སྟངས་ག་འདྲ་རེད་ཟེར་དུས་ལུགས་དང་མཐུན་པ་དང་ལུགས་དང་མི་མཐུན་པ་རྣམ་པ་གཉིས་ཀྱིས་ཏེ། དང་པོར་བསམ་གཏན་བཞི་སྒོམ། དེ་ནས་གཟུགས་མེད་བཞི་སྒོམ། དེ་ནས་འགོག་པའི་སྙོམས་འཇུག་སྒོམ་པ་ལྟ་བུ། ལུགས་དང་མཐུན་པའི་སྒོམ་སྟངས་གཅིག། ཡང་དང་པོར་འགོག་པའི་སྙོམས་འཇུག་དེ་ནས་གཟུགས་མེད་བཞི། དེ་ནས་བསམ་གཏན་བཞི་སྒོམ་པ་ལྟ་བུ། ཨ་ནི་དགུ་ཤུགས་ལོག་ནས་ལུགས་དང་མི་མཐུན་པའི་སྒོམ་སྟངས་གཅིག་རེད་ཟེར་བ་རེད། ད་དེ་སྒོམ་སྟངས་དེ་ཆ་ཚང་བྱས་ན་ག་འདྲ་རེད་ཟེར་ན་བསམ་གཏན་འོ་དེ་དང་པོ་བྱས་ན་ལུགས་དང་མཐུན་པའི་སྒོམ་སྟངས། ཨ་ནི་ལུགས་དང་མི་མཐུན་པའི་སྒོམ་སྟངས་གཉིས་ཡོད་པ་ཡིན་དུས། ཨ་ནི་འདུག་སེ་བྱེད་དགོས་རེད། བསམ་གཏན་དང་པོ་ནས་བཟུང་སྟེ་འགོག་པའི་བར་དུ་སོང་ནས་ཏེ། དང་པོ་བསམ་གཏན་དང་པོ་ལ་སྙོམས་པར་འཇུག། དེ་ནས་བསམ་གཏན་གཉིས་པ་ལ་སྙོམས་པར་འཇུག། དེ་ནས་བསམ་གཏན་གསུམ་པ་ལ་སྙོམས་པར་འཇུག། དེ་ནས་བསམ་གཏན་བཞི་པ་ལ་སྙོམས་པར་འཇུག། དེ་ནས་གཟུགས་མེད་དང་པོའི་ཏིང་ངེ་འཛིན་ལ་སྙོམས་པར་འཇུག། དེ་ནས་གཟུགས་མེད་གཉིས་པའི་ཏིང་ངེ་འཛིན་ལ་སྙོམས་པར་འཇུག། དེ་ནས་གཟུགས་མེད་གསུམ་པའི་ཏིང་ངེ་འཛིན་ལ་སྙོམས་པར་འཇུག། དེ་ནས་གཟུགས་མེད་བཞི་པའི་ཏིང་ངེ་འཛིན་ལ་སྙོམས་པར་འཇུག་ནས་འགོག་པའི་བར་དུ་སོང་མཐར་འགོག་པའི་སྙོམས་འཇུག་ལ་སྙོམས་པར་འཇུག་པ་དེ་ཨ་ནི་ལུགས་དང་མཐུན་པའི་ཨ་ནི་སྙོམས་འཇུག་བྱེད་སྟངས་རེད་ཟེར་བ་རེད། ད་ལུགས་དང་མི་མཐུན་པ་དེའི་འོག་ཏུ་འགོག་པ་ནས་བཟུང་སྟེ། ད་མར་དགུ་ཤུགས་ལོག་མར་ཡོང་། དེའི་འགོག་པ་ནས་བཟུང་སྟེ་དང་པོར་འགོག་པ་ལ་སྙོམས་པར་འཇུག། དེ་ནས་གཟུགས་མེད་བཞི་པ། དེ་ནས་སྲིད་རྩེའི་ཏིང་ངེ་འཛིན་ལ་སྙོམས་པར་འཇུག། དེ་ནས་གཟུགས་མེད་གསུམ་པ་ཅི་ཡང་མེད་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། དེ་ནས་གཟུགས་མེད་གཉིས་པ། དེ་ནས་རྣམ་ཤེས་མཐའ་ཡས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། དེ་ནས་ནམ་མཁའ་མཐའ་ཡས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་འཇུག་ཅིང་། དེའི་མཇུག་ལ་བསམ་གཏན་བཞི་པའི་ཏིང་ངེ་འཛིན་ལ་ཞུགས། དེ་ནས་གསུམ་པའི་ཏིང་ངེ་འཛིན་ལ་སྙོམས་པར་འཇུག། དེ་ནས་གཉིས་པའི་ཏིང་ངེ་འཛིན་ལ་སྙོམས་པར་འཇུག། མཐར་བསམ་གཏན་དང་པོའི་བར་དུ་འོངས་ནས་བསམ་གཏན་དང་པོའི་ཏིང་ངེ་འཛིན་ལ་སྙོམས་པར་འཇུག་པའི་ཚུལ་དེ་ལྟར་བྱས་པ་ཡིན་ན། ཨ་ནི་ལུགས་དང་མཐུན་པ་དང་ལུགས་དང་མི་མཐུན་པ་ཆགས་པ་རེད་ཟེར་བ་རེད། ད་འདི་བྱེད་འགྲོ་དུས་ཀུན་མཁྱེན་གྱི་མཚན་ཉིད་བཞག་དེ་ཏག་ཏག་རེད་དེ་རེད། དེ་ནས་སྦྱོར་བ་སེང་གེ་རྣམ་བསྒྱིངས་ཟེར་དེ། རྗེས་ཐོབ་ཀྱི་གནས་སྐབས་སུ་རྟེན་འབྲེལ་བསྒོམ་ཚར་བའི་མཇུག་ལ། ཨ་ནི་དམིགས་ཡུལ་མ་འོངས་པ་ན་དངོས་གཞིའི་ཐོད་རྒལ་དེ་ཐོབ་པའི་ཆེད་དུ། ཨ་ནི་བསམ་གཏན་བཞི་གཟུགས་མེད་བཞི་འགོག་པའི་སྙོམས་འཇུག་དང་བཅས་པ་དགུ་ལ་ལུགས་མཐུན་ཡར་བསྒོམ། དེ་ནས་ལུགས་མི་མཐུན་མར་ལྡོག་ནས་བསྒོམ་པ་དེ་འདྲའི་བྱེད་པའི་ཨ་ནི་གནས་སྐབས་ཀྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ཅིག་ལ་སྦྱོར་བ་སེང་གེ་རྣམ་བསྒྱིངས་ཟེར་གྱི་རེད་ཟེར་བ་རེད། ད་འདི་བར་དུ་ཕྱིན་པ་རེད། ད་དེ་ནས་དངོས་གཞིའི་ཐོད་རྒལ་ཟེར་དེ་བཤད་པ་རེད་བ། དངོས་གཞིའི་ཐོད་རྒལ་དེ་ཐོད་རྒལ་ཆུང་ངུ་དེ་འདིའི་སྐབས་སུ་དངོས་སུ་མ་བཤད་པ་རེད། གོ་བདེ་པོ་རེད་ཟེར་བ་རེད། རྒྱུ་མཚན་འདྲ་པོ་དེ་ཨ་ནི་སྦྱོར་བ་སེང་གེ་རྣམ་བསྒྱིངས་ཀྱི་འགྲོ་སྟངས། སྦྱོར་བ་སེང་གེ་རྣམ་བསྒྱིངས་བཤད་པའི་སྐབས་ཀྱི་འགྲོ་སྟངས་དང་གཅིག་པ་འདྲ་པོ་རེད་ཟེར། ཡར་སྦྱོར་བ་སེང་གེ་རྣམ་བསྒྱིངས་ཀྱི་དེ་ནས་ལུགས་མཐུན་བསྒོམ་པའི་ཏིང་ངེ་འཛིན་གྱི་འགྲོ་སྟངས་དང་གཅིག་པ་རེད་ཟེར་བ་རེད། བྱས་ཙང་ཆུང་ངུ་ཟེར་ན། ཐོད་རྒལ་ཆུང་ངུ་ཟེར་ན་ད་སྦྱོར་བ་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་སྔོན་དུ་སོང་ཚར་ནས་དངོས་གཞིའི་ཐོད་རྒལ་འབྲིང་པོ་ཐོབ་པའི་ཆེད་དུ། ཨ་ནི་བསམ་གཏན་བཞི་གཟུགས་མེད་བཞི་འགོག་པའི་སྙོམས་འཇུག་བཅས་དགུ་ལ་དེ་ནས་ཁ་ཐུག་དེ་ནས་ལུགས་མཐུན་དུ་བསྒོམ་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཨ་ནི་ཐོད་རྒལ་ཆུང་ངུ་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་ཐོད་རྒལ་འབྲིང་པོ་དེ། ད་དེ་ཐོད་རྒལ་འབྲིང་པོ་དེ་ད་གིན་ཞོགས་ཀས་རྙོག་ཡང་བསྐྱར་བཤད་དགོས་རྒྱུ་མཚན་དེ་ཐོད་རྒལ་འབྲིང་པོ་དེ་ཏོག་ཙམ་ནི་རྙོག་པོ་ཆགས་བསྡད་ཤག་དེ་བཤད་ཀྱི་ཡོད། ཐོད་རྒལ་འབྲིང་པོ་དེ། ད་ཐོད་རྒལ་འབྲིང་པོ་ཟེར་ན་གཞན་དག་གང་ཡིན་པ་རེད། ཐོད་རྒལ་ཆུང་ངུ་སྔོན་དུ་སོང་ཚར་ནས་ད་ཐོད་རྒལ་ཆེན་པོ་ཐོབ་པའི་ཆེད་དུ། ཨ་ནི་བསམ་གཏན་བཞི་པོ་རེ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 ་བར་ལ་འགོག་པའི་སྙོམས་འཇུག་སྤེལ། གཟུགས་མེད་བཞི་པོ་རེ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 ་བར་ལ་དེ་ནི་དེ་ག་སོར་འགོག་པའི་སྙོམས་འཇུག་སྒོམ་པའི་ཏིང་ངེ་འཛིན་སྤེལ་ནས་སྒོམ་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཟེར་གྱི་ཡོད་རེད། འོ་འདི་བཤད་ཀྱི་ཡོད་རེད་དང་། བྱས་ཙང་གཉིས་པ་ཨ་ནི་དངོས་གཞིའི་ཐོད་རྒལ་འབྲིང་པོ་བཤད་དུས་དེ་འདྲའི་བསམ་གཏན་དང་པོ་ལ་སྙོམས་པར་འཇུག་དང་པོ་བསམ་གཏན་དང་པོ་ལ་ཏིང་ངེ་འཛིན་ལ་སྙོམས་པར་འཇུག་དེ་ནས་དེ་ལས་ལངས་ནས་འགོག་པ་ལའོ་སྟེ། དེ་ནས་ དེ་ཏིང་ངེ་འཛིན་དེ་ལངས་ནས་འགོག་པའི་ཏིང་ངེ་འཛིན་ལ་སྙོམས་པར་འཇུག་ཅེས། ད་གཉིས་རྩོད་པ་མེད་ཚར་རེད། ད་འདི་འོག་མ་དེ་སྡོམ་རེད། དེ་བཞིན་དུ་འདུ་ཤེས་མེད་འདུ་ཤེས་མེད་མིན་སྐྱེ་མཆེད་བར་ལས་འགོག་པ་ལ་སྙོམས་པར་འཇུག་སྟེ། ཨ་ནི། བསམ་གཏན་དང་པོ་ལ་བཤད་ཟིན་པ་དེ་བཞིན་དུ་བསམ་གཏན་ལྷག་མ་དང་གཟུགས་མེད་བཞི་པོ་ལ་ཡང་རེ་རེའི་བར་ལ་འགོག་པའི་སྙོམས་འཇུག་བཙུགས་ནས་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ཡང་ག་འདྲ་རེད་ཟེར་ན། དེ་ལས་ལངས་ནས་དེ་མ་ཐག་པའི་སྙོམས་པར་འཇུག་པ་ལ་དམིགས་གཏད་དེ། དེ་ནས་དང་པོར་བསམ་གཏན་གཉིས་པ་ལ་འཇུག་དེ་ནས་ལངས་ནས་འགོག་པ་ལ་འཇུག་དེ་ནས་བསམ་གཏན་གསུམ་པ་ལ་འཇུག་དེ་ལས་ལངས་ནས་འགོག་པ་ལ་སྙོམས་པར་འཇུག་དེ་ནས་བསམ་གཏན་བཞི་པ་ལ་སྙོམས་པར་འཇུག་དེ་ལས་ལངས་ནས་འགོག་པ་ལ་སྙོམས་པར་འཇུག་ཨ་ནི། དེ་ནས་གཟུགས་མེད་དང་པོའི་གི་ཏིང་ངེ་འཛིན་ལ་སྙོམས་པར་འཇུག་དེ་ལས་ལངས་ནས་འགོག་པ་ལ་སྙོམས་པར་འཇུག་ཡང་གཟུགས་མེད་གཉིས་པའི་ཏིང་ངེ་འཛིན་ལ་སྙོམས་པར་འཇུག་དེ་ལས་ལངས་ནས་འགོག་པ་ལ་སྙོམས་པར་འཇུག་ཨ་ནི་དེ་ནས་གཟུགས་མེད་གསུམ་པའི་ཏིང་ངེ་འཛིན་ལ་སྙོམས་པར་འཇུག་ཡང་འགོག་པ་ལ་སྙོམས་པར་འཇུག་ཡང་དེ་ལས་ལངས་ནས་གཟུགས་མེད་བཞི་པའི་ཏིང་ངེ་འཛིན་ལ་སྙོམས་པར་འཇུག་དེ་ལས་ལངས་ནས་འགོག་པ་ལ་སྙོམས་པར་འཇུག་ཟེར་ཏེ། ད་འདི་བར་དུ་ཕྱིན་སོང་བ་རེད། དངོས་གཞིའི་ཐོད་རྒལ་འབྲིང་པོ་ཟེར་ཏེ། བྱས་ཙང་འདི་ཡིན་དུས། བསམ་གཏན་དང་པོ་དང་གཉིས་པའི་བར་ལ་འགོག་པ་གཅིག་བླུགས་རེད། གཉིས་པ་དང་གསུམ་པའི་བར་ལ་འགོག་པ་གཅིག་གསུམ་པ་དང་བཞི་པའི་བར་ལ་འགོག་པ་གཅིག་བསམ་གཏན་བཞི་པ་དང་གཟུགས་མེད་དང་པོའི་བར་ལ་འགོག་པ་གཅིག་གཟུགས་མེད་གཉིས་པ་དང་གསུམ་པའི་བར་ལ་འགོག་པ། གཟུགས་མེད་དང་པོ་དང་གཉིས་པའི་བར་ལ་འགོག་པ་གཅིག་གཉིས་པ་དང་གསུམ་པའི་བར་ལ་འགོག་པ་གཅིག་གསུམ་པ་དང་བཞི་པའི་བར་ལ་འགོག་པ་གཅིག་ཨ་ནི་ཐ་མ་འདྲ་བོ་དེ་གཟུགས་མེད་སྲིད་རྩེའི་ཏིང་ངེ་འཛིན་འཇུག་ལ་ཡང་བསྐྱར་འགོག་པ་གཅིག་སྙོམས་པར་འཇུག་པ་རེད། དེ་འདྲ་བྱས་ནས་འགྲོ་བ་ཡིན་དུས་དེ་ལ་དངོས་གཞིའི་ཐོད་རྒལ་འབྲིང་པོ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་དངོས་གཞིའི་ཐོད་རྒལ་འབྲིང་པོ་ཟེར་དུས། ཐོད་རྒལ་ཆུང་ངུ་སྔོན་དུ་སོང་ཚར་ནས། དངོས་གཞིའི་ཐོད་རྒལ་ཆེན་པོ་ཐོབ་པའི་ཆེད་དུ། ཨ་ནི། བསམ་གཏན་བཞི་པོ་རེ་རེའི་བར་ལ་འགོག་པ་ལ་སྙོམས་པར་འཇུག་སྤེལ་བྱས། བསམ་གཏན་དང་དེ་ནས་བསམ་གཏན་གཅིག་བསྒོམ། དེ་ནས་འགོག་པ་གཅིག་བསྒོམ། སྤེལ་ནས་འགྲོ་གི་ཡོད་རེད། བྱས་ན་བསམ་གཏན་བཞི་པོ་རེ་རེའི་བར་ལ་ཡང་འགོག་པ་ལ་སྙོམས་པར་འཇུག་པ་བྱས། གཟུགས་མེད་བཞི་པོ་རེ་རེའི་བར་ལ་ཡང་འགོག་པ་ལ་སྙོམས་པར་འཇུག་བྱས། ཨ་ནི་སྤེལ་ནས་བསྒོམ་པའི་རིགས་སུ་གནས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཨ་ནི་དེ་ཟེར་གི་རེད་ཟེར་བ་རེད། ད་ཐོད་རྒལ་འབྲིང་པོ་ཟེར་ཏེ་ཆགས་པ་རེད་ཟེར་བ་རེད། ད་འདི་མན་ཆད་ལ་འདོད་སེམས་ཟེར་ཏེ་སླེབས་རེད། ག་རེ་ཟེར་ན། དངོས་གཞིའི་ཐོད་རྒལ་འབྲིང་པོ་གི་མཇུག་དེ་འགོག་པ་ལ་སྙོམས་པར་འཇུག་པ་དེ་རེད། དངོས་གཞིའི་ཐོད་རྒལ་ཆེན་པོའི་མགོ་དེ་ཡང་འགོག་པ་ལ་སྙོམས་པར་འཇུག་པ་རེད། འདི་གཉིས་ཀྱི་མཚམས་འདྲ་བོ་དེ་ད་དེས་བྱེད་ཀྱི་ཡོད་རེད། འདི་གཉིས་མཚམས་དེ་ཨ་ནི་འདོད་སེམས་ཀྱིས་བྱེད་ཀྱི་ཡོད་རེད། བྱས་འདི་ཤེས་དགོས་རེད། ད་དང་པོ་ང་ཚོ་ད་ལྟ་དེ། དངོས་གཞིའི་ཐོད་རྒལ་འབྲིང་པོ་བཤད་པའི་སྐབས་ཀྱི་མཇུག་ལ་སྒོམ་ཡས་ཀྱི་སྙོམས་འཇུག་དེ་འགོག་པའི་སྙོམས་འཇུག་རེད། ད་དེ་འགོག་པའི་སྙོམས་འཇུག་ལ་མཐའ་བསྡུས་སོང་རེད། ཡང་ད་ལྟ་དེ་དངོས་གཞིའི་ཐོད་རྒལ་ཆེན་པོ་སྒོམ་པའི་སྐབས་སུ་མགོ་དང་པོ་དེ་འགོག་པའི་སྙོམས་འཇུག་སླེབས་དགོས་རེད། འགོག་པ་གཉིས་སླེབས་པ་ཡིན་དུས་ཁོ་གཉིས་བར་ལ་མཚམས་འདྲ་བོ་དེ་འདོད་སེམས་ཀྱིས་བྱེད་ཀྱི་མཚམས། ཁོ་གཉིས་ལ་མཚམས་ཅིག་ཡོད་པ་དེ་འདོད་སེམས་ཀྱིས་བཟོ་གི་ཡོད་རེད་ཟེར་བ་རེད། བྱས་ཙང་འདོད་པ་ན་སྤྱོད་པའི་རྣམ་པར་ཤེས་པ་མཚམས་ཀྱི་ངོ་བོར་བཞག་སྟེ། དེ་ནས་དངོས་གཞིའི་ཐོད་རྒལ་འབྲིང་པོའི་འགོག་པའི་སྙོམས་འཇུག་དང་། དངོས་གཞིའི་ཐོད་རྒལ་ཆེན་པོའི་འགོག་པའི་སྙོམས་འཇུག་བར་ལ་མཚམས་འདྲ་པོ་དེ་འདོད་སེམས་ཀྱིས་བྱེད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་ཐབས་མཁས་པའི་སྟོབས་ཀྱིས་ལངས་ཟེར་ན། ད་དངོས་གཞིའི་ཐོད་རྒལ་འབྲིང་པོའི་སྐབས་སུ་ཨ་ནི། ཐ་མ་དེ་འགོག་པའི་སྙོམས་འཇུག་ལ་སྙོམས་པར་ཞུགས་པ་དེ་ཐབས་མཁས་ཀྱི་སྟོབས་ནས་ཡར་ཏིང་ངེ་འཛིན་དེ་ལངས་ནས། དེ་ནས་རྣམ་པར་ཤེས་པ་མཉམ་པར་མ་བཞག་པ་དེ་ལྟ་བུའི་མངོན་དུ་བྱས། དེ་ཡང་བསྐྱར་འདོད་སེམས་ཅིག་མངོན་དུ་བྱས། ད་འདོད་སེམས་མངོན་དུ་བྱས་པ་རེད། དེ་ནས་ད་དངོས་གཞིའི་ཐོད་རྒལ་ཆེན་པོ་སྒོམ་དགོས་རེད། ད་དེའི་འོག་ཏུ་འགོག་པ་ལའོ་ཟེར། ད་དེ་ནི་ད་དངོས་གཞིའི་ཐོད་རྒལ་འབྲིང་པོའི་སྐབས་སུ་ཐ་མ་དེ་འདོད་སེམས་རེད་དེ་ཡོད་རེད། ཐ་མ་དེ་འགོག་པའི་སྙོམས་འཇུག་རེད། དངོས་གཞིའི་ཐོད་རྒལ་ཆེན་པོའི་མགོ་དང་པོ་དེ་འགོག་པའི་སྙོམས་འཇུག་རེད། ཁོ་གཉིས་བར་ལ་མཚམས་འདྲ་པོ་དེ་འདོད་སེམས་ཀྱིས་བྱེད་དགོས་པ་ཡིན་དུས། དེ་ནི་འདོད་སེམས་ཀྱིས་བྱེད་རྒྱུ་བྱས་ནས་འགོག་པའི་སྙོམས་འཇུག་ལ་ཡར་ལངས། དེ་ནི་འདོད་སེམས་ཀྱིས་མངོན་དུ་བྱས། ད་འདིའི་མཇུག་ལ་དེ་ནས་དངོས་གཞིའི་ཐོད་རྒལ་ཆེན་པོ་སྒོམ་གྱི་ཡོད་རེད། ད་འདི་རེད་སྒོམ་སྟངས་འདྲ་པོ་དེ། དེའི་འོག་ཏུ་འགོག་པ་ལའོ་ཟེར། ད་དེ་མན་ཆད་དེ་ནས་སྙོམས་འཇུག་རེ་རེའི་བར་ལ་འདོད་སེམས་རེ་རེ་མངོན་དུ་བྱེད་དགོས་རེད། དེའི་འོག་ཏུ་འགོག་པ་ལའོ་ཟེར། དང་པོར་འགོག་པའི་སྙོམས་འཇུག་བསྒོམ། ད་དེ་དངོས་གཞི་ཐོད་རྒལ་ཆེན་པོའི་སྐད་ཆ་རེད། ད་དངོས་གཞི་ཐོད་རྒལ་ཆེན་པོ་ཟེར་དུས་གང་ལ། དེ་ནས་དངོས་གཞི་ཐོད་རྒལ་འབྲིང་པོ་ སྔོན་དུ་སོང་ཚར་ནས། དེ་ནས་སྙོམས་འཇུག་དགུ་གི་བར་གྱི་མཚམས་འཛིན་འདྲ་པོ་དེ་འདོད་སེམས་ཀྱིས་བྱས་ནས། ཨ་ནི་སྙོམས་འཇུག་དགུ་པོ་རེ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 འི་བར་ལ་འདོད་སེམས་རེ་རེ་སྤེལ་ནས། ཨ་ནི་སྙོམས་འཇུག་དགུ་པོ་ལུང་ཐོག་ཏུ་བསྒོམས་པའི་བྱང་ཆུབ་སེམས་དཔའི་རྗེས་ཐོབ་ཀྱི་ཏིང་ངེ་འཛིན་ལ་དངོས་གཞིའི་ཐོད་རྒལ་ཆེན་པོ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། དེའི་འོག་ཏུ་འགོག་པ་ལའོ་ཟེར། ད་དེའི་འོག་ཏུ་དངོས་གཞིའི་ཐོད་རྒལ་འབྲིང་པོ་བསྒོམས་ཚར་བ་དེའི་འོག་ཏུ། དེ་ནི་དངོས་གཞིའི་ཐོད་རྒལ་ཆེན་པོ་བསྒོམ་དགོས་ཡོད་རེད། བྱས་ཙང་དང་པོ་འགོག་པ་ལའོ་ཟེར། འགོག་པ་ལ་སྙོམས་པར་འཇུག་ཨ་ནི་དེ་ནི་དེ་མཉམ་པར་མ་བཞག་པའི་ས་ལའོ་ཟེར། དེ་ནི་འདོད་སེམས་གཅིག་མངོན་དུ་བྱེད། དེ་ནི་དེའི་འོག་ཏུ་འགོག་པ་གཅིག་པུ་བོར་ལ་ཟེར། ད་དེའི་འོག་ཏུ་དེ་ནི་འགོག་པ་གཅིག་པུ་བོར་ལ་ཟེར་ན། འགོག་པ་ལ་སྙོམས་པར་འཇུག་པ་དེ་བོར་བརྒལ་བའི་དོན་དག་རེད། དེ་ནི་དེ་འགོག་པ་ལ་སྙོམས་པར་འཇུག་པ་གཅིག་པུ་དེ་ཕར་བོར་ཏེ་བརྒལ་ནས། འདུ་ཤེས་མེད་འདུ་ཤེས་མེད་མིན་གྱི་སྐྱེ་མཆེད་ལའོ་སྟེ། ཨ་ནི་སྲིད་རྩེའི་ཏིང་ངེ་འཛིན་ལ་སྙོམས་པར་འཇུག་དེ་ནས་དེ་མཉམ་པར་བཞག་པ་ལའོ་མ་བཞག་པ་ལའོ་ཟེར། ཡང་འདོད་སེམས་གཅིག་མངོན་དུ་བྱེད། ད་དང་པོ་འགོག་པའི་སྙོམས་འཇུག་བསྒོམ། དེ་ནས་འདོད་སེམས་གཅིག་མཚམས་འཛིན་བྱེད། ཡང་གཟུགས་མེད་སྲིད་རྩེའི་ཏིང་ངེ་འཛིན་བསྒོམ། ཡང་འདོད་སེམས་གཅིག་མངོན་དུ་བྱེད། ད་དེ་འདྲའི་མཚམས་འཛིན་བྱེད་སོང་བ་རེད། དེ་ནས་གཉིས་བོར་ལ་ཟེར། དེ་ནས་གཉིས་བོར་ལ་དེའི་མཇུག་ལ། དེ་ནས་འགོག་པའི་སྙོམས་འཇུག་དང་སྲིད་རྩེའི་སྙོམས་འཇུག་དེ་ཕར་བརྒལ་ནས། དེ་ནས་གཟུགས་མེད་གསུམ་པ་ཅི་ཡང་མེད་ཀྱི་ཏིང་ངེ་འཛིན་ལ་སྙོམས་པར་འཇུག་དེ་ནས་ཡར་ལངས་ནས་མཉམ་པར་མ་བཞག་པ་ལའོ་ཟེར། འདོད་སེམས་གཅིག་མངོན་དུ་བྱེད། དེ་བཞིན་དུ་བརྒྱད་ཀྱི་བར་དུ་བོར་ནས་བསམ་གཏན་དང་པོ་ལའོ་སྟེ། དེ་ནང་བཞིན་བྱས་ནས་ད། དེ་ནས་བྱས་པ་ཡིན་ན། དེ་ནི་དཔེར་ན། གཉིས་བོར་ནས་ད་འདི་བར། དེ་ནས་གཉིས་བོར་ནས་ཅི་ཡང་མེད་པའི་སྐྱེ་མཆེད་ལའོ་ཟེར་དུས། དེ་ནས་འགོག་པའི་སྙོམས་འཇུག་དང་སྲིད་རྩེའི་ཏིང་ངེ་འཛིན་འདི་ཕར་བརྒལ་ནས། ཨ་ནི་གཟུགས་མེད་ཅི་ཡང་མེད་པའི་ཏིང་ངེ་འཛིན་ལ་སྙོམས་པར་འཇུག་འགྲོ་བ་རེད་ཟེར་བ་རེད། དེ་ནས་མཉམ་པར་མ་བཞག་པ་ལའོ་ཟེར་ན་མཚམས་འཛིན། འདོད་སེམས་གཅིག་མངོན་དུ་བྱེད། དེ་བཞིན་དུ་བརྒྱད་ཀྱི་བར་དུ་བོར་ནས་བསམ་གཏན་དང་པོ་ལའོ་སྟེ། ད་བསྡོམས་ནས་ཨ་ནི་གསུམ་བརྒལ་ནས་གཟུགས་མེད་གཉིས་པ་ལ་སྙོམས་པར་འཇུག་ཡང་འདོད་སེམས་གཅིག་མངོན་དུ་བྱེད། བཞི་བརྒལ་ནས་དེ་ནས་གཟུགས་མེད་དང་པོ་ལ་སྙོམས་པར་འཇུག་ཡང་འདོད་སེམས་གཅིག་མངོན་དུ་བྱེད། ད་ལྔ་བརྒལ་ནས་བསམ་གཏན་བཞི་པ་ལ་སྙོམས་པར་འཇུག་ཡང་འདོད་སེམས་གཅིག་མངོན་དུ་བྱེད། དྲུག་བརྒལ་ནས་བསམ་གཏན་གསུམ་པ་ལ་སྙོམས་པར་འཇུག་ཡང་འདོད་སེམས་གཅིག་མངོན་དུ་བྱེད། བདུན་བརྒལ་ནས་བསམ་གཏན་གཉིས་པ་ལ་སྙོམས་པར་འཇུག་ཡང་འདོད་སེམས་གཅིག་མངོན་དུ་བྱེད། ཐ་མ་བརྒྱད་བོར་ནས་བསམ་གཏན་དང་པོ་ལ་སྙོམས་པར་འཇུག་པ་ལྟ་བུ་དེ། དེ་ནི་དངོས་གཞིའི་ཐོད་རྒལ་ཆེན་པོ་རེད་ཟེར་བ་རེད། དེ་ཊཱི་ཀའི་ནང་ལ་རྗེས་མ་རྒྱས་པར་བཤད་ཀྱི་འདུག་དེ་དུས་ལྟ་ན་འགྲིག་རེད། འདི་འདྲ་རང་བཤད་ཀྱི་འདུག་དེའི་བར་དུ་ད་དེ་ནས་འདིའི་བར་དུ་དངོས་གཞིའི་ཐོད་རྒལ་ཟེར་དེ་བཤད་པ་རེད། ད་འདི་དངོས་གཞིའི་ཐོད་རྒལ་ཟེར་དེ། ད་གཉིས་པ་དེ་མར་འདིའི་བར་དུ་ད་འདིའི་བར་དངོས་གཞིའི་ཐོད་རྒལ་ཆེ་འབྲིང་ཆུང་གསུམ་བཤད་སོང་བ་རེད། ད་ས་བཅད་གཉིས་པ་ཐོད་རྒལ་གྱི་དོན་བསྟན་ཏེ་བསྡུ་བ་ཟེར་དེ་བཤད་དགོས་རེད། དེ་ལྟར་གཅིག་ལ་སོགས་པ་བོར་ནས་འགོག་པའི་སྙོམས་འཇུག་ལ་སྙོམས་པར་འཇུག་པ་ལ་ཐུག་པ་བར་དུ་མི་འདྲ་བའི་སྒོ་ནས་འགྲོ་བས་ན་མི་འདྲ་བར་འགྲོ་བར་ཐོད་རྒལ་གྱི་བར་དུ་ཚན་པ་གཅིག་རེད། དེའི་སྐབས་དུ་མི་འདྲ་བར་འགྲོ་བར་ཐོད་རྒལ་གྱི་ཟེར་ན་སྒྲུབ་ཆོས། ཆོས་ཅན་ཁ་བསྐང་ལྷག་མ་དེ་རྟགས་རེད། བྱས་ཙང་ཆོས་ཅན་དེ་རེད། ས་གཉིས་པའི་ཐོད་རྒལ་གྱི་ཏིང་ངེ་འཛིན་དེ་ཟེར་བ་རེད། མི་འདྲ་བར་འགྲོ་བ་ཐོད་རྒལ་གྱི་སྟེ། དངོས་གཞིའི་ཐོད་རྒལ་གྱི་སྙོམས་འཇུག་རེད་ཟེར་བ་རེད། རྒྱུ་མཚན། དེ་ལྟར་གཅིག་ལ་སོགས་པ་བོར་ནས་འགོག་པའི་སྙོམས་པར་འཇུག་པ་ལ་ཐུག་གི་བར་དུ་མི་འདྲ་བའི་སྒོ་ནས་འགྲོ་བས་ན་སྟེ། དེ་ནས། སྙོམས་འཇུག་དགུ་པོ་ལུང་ཐོག་ཏུ་ཁ་སྙོམས་འཇུག་དགུ་པོ་ལུང་ཐོག་ཏུ་ཁ་ཐུག་གཅིག་པུ་བསྒོམ་པ། ཡང་ན་སྙོམས་འཇུག་དགུའི་བར་ལ་འགོག་པ་སྤེལ་ནས་བསྒོམ་པ། ཡང་ན་དེ་ནས་གཅིག་བོར་ནས་གཟུགས་མེད་བཞི་པ་བསྒོམ། གཉིས་བོར་ནས་གཟུགས་མེད་གསུམ་པ་བསྒོམ། གསུམ་བོར་ནས་གཟུགས་མེད་གཉིས་པ་བསྒོམ། བཞི་བོར་ནས་གཟུགས་མེད་དང་པོ་བསྒོམ། ལྔ་བོར་ནས་བསམ་གཏན་བཞི་པ་བསྒོམ། དྲུག་ བོར་ནས་བསམ་གཏན་གསུམ་པ། བདུན་བོར་ནས་བསམ་གཏན་གཉིས་པ། བརྒྱད་བོར་ནས་བསམ་གཏན་དང་པོ་སྒོམ། དེ་རེ་རེ་རེ་ལའང་བར་དུ་མཚམས་འཛིན་འདོད་སེམས་རེ་རེ་བཅུག་ནས་སྒོམ་གྱི་ཡོད་རེད་ཟེར་བ་རེད། མདོར་ན་འདི་གི་ད་དེ་ནས་ག་སུ་རེད། སྙོམས་འཇུག་གི་དོན་དག་འདྲ་བོ་བཤད་སོང་བ་རེད། བྱས་ཙང་འདི་ཡིན་དུས། བསམ་གཏན་གཉིས་པའི་ཐོད་རྒལ་གྱི་ཏིང་ངེ་འཛིན་དེ་ལ་མིང་དངོས་གཞི་ཐོད་རྒལ་གྱི་སྙོམས་འཇུག་ཟེར་གྱི་རེད་ཟེར་བ་རེད། དེ་ལ་དེ་ནས་ཐོད་རྒལ་ཆུང་ངུའི་དོན་ཡང་ཚང་བ་ཅིག་འབྲིང་པོའི་དོན་ཡང་ཚང་བ་ཅིག་ཆེན་པོའི་དོན་ཡང་ཚང་བ་ཅིག་འགྲོ་དགོས་ཀྱི་ཡོད་རེད། ད་དེ་ནས་ས་བཅད་གཉིས་པ་དེ་རེད། ད་ས་བཅད་གསུམ་པ། གསུམ་པ་དེ་རེད་བ། སྒོམ་ལམ་རྩེ་སྦྱོར་གྱི་ངོ་བོ་བཤད་པ་ཟེར་དེ་རེད། སྙོམས་པར་འཇུག་པ་ལ་དབང་བ་ཉིད། དབང་བ་མཚན་ཉིད་ཉིད་ཀྱི་མཚན་ཉིད་མངོན་སུམ་དུ་བྱེད་པས་ན་སྒོམ་པའི་ལམ་ཡིན་ནོ་ཟེར་ཏེ། སྒོམ་པའི་ལམ་ཡིན་ནོ་ཟེར་དང་པོར་བཤད། དེ་ནས་བསམ་གཏན་གཉིས་པའི་ཐོད་རྒལ་གྱི་ཏིང་ངེ་འཛིན་དེ་སྒོམ་པའི་ལམ་ཡིན་ནོ་སྟེ་སྒོམ་ལམ་རྩེ་སྦྱོར་རེད་ཟེར་བ་རེད། རྒྱུ་མཚན། སྙོམས་པར་འཇུག་པ་ཏིང་ངེ་འཛིན་ལ་དབང་བསྒྱུར་བྱེད་པའི་མཚན་ཉིད་ཅན་ཡིན་པ། ཐོད་རྒལ་མངོན་སུམ་དུ་བྱེད་པའི་རྗེས་ཐོབ་ཀྱི་སྐབས་ཀྱི་ཉམས་ལེན་རེད་ཟེར་བ་རེད། ད་འདི་བར་དུ་བཤད་སོང་རེད། ད་འདི་མན་ཆད་འདི་ད་དེ་རེད། སྤང་བྱ་ད་འདི་བར་དུ་གཉེན་པོ་ན། དེ་ནི་གཉེན་པོ་བཤད་སོང་བ་རེད་བ། ད་འདི་མན་ཆད་དེ་སྤང་བྱ་རྣམ་རྟོག་བཤད་དགོས་རེད། གཉེན་པོ་བཤད་སོང་བ་རེད། ད་འདི་མན་ཆད་དེ་སྤང་བྱ་རྣམ་རྟོག་བཤད་པ་རེད། སྤང་བྱ་རྣམ་རྟོག་བཤད་པ་ལ་མཚམས་སྦྱར་སོ་སོའི་ངོ་བོ་གཉེན་པོའི་དབྱེ་བ་ཟེར་ན་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར་རེད། དེ་ལྟར་བསྒོམས་པས་ལམ་བརྗོད་ནས་དེ་ལ་སྤང་བའི་མི་མཐུན་ཕྱོགས་རྣམ་པ་བཞི་བརྗོད་དགོས་པས་ཟེར་ན། ད་འདི་གི་མཚམས་སྦྱར་རེད། སྤྱིའི་མཚམས་སྦྱར་འདྲ་བོ་རེད། རྣམ་རྟོག་བཞི་ཆར་གྱི་སྤྱིའི་མཚམས་སྦྱར་འདྲ་བོ་རེད་གསུངས་འདུག་ད་དེ་ལྟར་བསྒོམས་པས་ལམ་བརྗོད་ནས་དེ་ལ། གཉེན་པོ་བསྒོམ་པའི་ལམ་ཟེར་སྐད་ཅིག་རེད་བ། དེ་ལྟར་བསྒོམས་པས་ལམ་བརྗོད་ནས་དེ་ལ་སྤང་བའི་མི་མཐུན་ཕྱོགས་བརྗོད་ནས་རྣམ་པ་བཞིར་བརྗོད་དགོས་པས་ཏེ་ཟེར་རྟགས་རེད། ཆོས་ཅན་དང་སྒྲུབ་ཆོས་གཉིས་ཀར་ཁ་བསྐང་རྒྱུ་རེད། ཆོས་ཅན་དེ། སྒོམ་ལམ་རྩེ་སྦྱོར་གྱི་སྐབས་སུ་སྤང་བྱ་རྣམ་རྟོག་བཤད་པ་ལ་ཟེར་བ་རེད། དེ་ནི་སྒྲུབ་ཆོས་དགོས་པ་ཆེན་པོ་ཡོད་རེད་ཟེར་བ་རེད། དགོས་པ་ག་རེ་ཡོད་རེད་ཟེར་ན། དེ་ལྟར་བསྒོམས་པས་ལམ་བརྗོད་ནས་དེ་ལ་སྤང་བའི་ཕྱིར་མི་མཐུན་ཕྱོགས་རྣམ་པ་བཞི་བརྗོད་དགོས་པས་ཏེ། སྒོམ་ལམ་རྩེ་སྦྱོར་གྱི་སྤང་བྱ་རྣམ་རྟོག་བཞི་པོ་དེ་བདེ་བླག་ཏུ་རྟོགས་པའི་ཆེད་དུ་ཨ་ནི་འོག་གི་ཚིགས་བཅད་དེ་བྱུང་བ་རེད་ཟེར། མཚམས་སྦྱར། ད་གཉིས་པ་སོ་སོའི་ངོ་བོ་བཤད་པ་ལ་གཟུང་རྟོག་བཤད་པ་འཛིན་རྟོག་བཤད་པ་གཉིས་ཡོད་པའི་ནང་ནས་ཨ་ནི་དང་པོ་གཟུང་རྟོག་བཤད་པ་རེད། གཟུང་རྟོག་ལ་གཉིས། འཇུག་པ་གཟུང་རྟོག་བཤད་པ་དང་ལྡོག་པ་གཟུང་རྟོག་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་འཇུག་པ་གཟུང་རྟོག་དེ་བཤད་རེད། འཇུག་པ་གཟུང་རྟོག་ལ་མཚམས་སྦྱར་བ་རྩ་བ་བཤད་པ་འགྲེལ་པ་བཤད་པ་གསུམ་ཡོད་པའི་ནང་དང་པོ་མཚམས་སྦྱར་རེད། རེ་ཞིག་གཟུང་བའི་རྣམ་པར་རྟོག་པ་དང་པོ་ཟེར་དུས། རེ་ཞིག་གཟུང་བའི་རྣམ་པར་རྟོག་པ་དང་པོ་སྟེ། དངོས་ལ་དེ་ནས་གཟུང་རྟོག་གཉིས་ཀྱི་དང་པོ་འཇུག་པ་གཟུང་རྟོག་ཟེར་ཏེ་བཤད་ཀྱི་རེད་ཟེར་བ་རེད། མཚམས་སྦྱར་ཞེས་རྩ་བ། མདོར་བསྡུས་རྒྱས་དང་སངས་རྒྱས་ས། བཏང་བས་སངས་རྒྱས་ཀྱིས་བཏང་བས་ཡོངས་སུ་མ་བཟུང་དང་། དུས་གསུམ་ཡོན་ཏན་མེད་པ་དང་། ལེགས་པའི་ལམ་ནི་རྣམ་གསུམ་ལ། གཟུང་བའི་རྣམ་དང་འདི་གཅིག་སྟེ། སྦྱོར་བའི་རྣམ་པའི་སྤྱོད་ཡུལ་ཅན་ཞེས་བྱ་བ་གསུངས་ཏེ་ཟེར་བ་རེད། འདི་གི་རྩ་བ། ད་གསུམ་པ་འགྲེལ་པ་བཤད་པ་ལ། དེ་ནི་རྣམ་རྟོག་གི་ཡུལ། འཇུག་པ་གཟུང་རྟོག་གི་རྣམ་རྟོག་གི་ཡུལ་བཤད་པ། འཇུག་པ་གཟུང་རྟོག་གི་ངོ་བོ་བཤད་པ། དེ་ནི་འཇུག་པ་གཟུང་རྟོག་དེ་དེ་ནི་སྒོམ་ལམ་གྱི་སྦྱོར་བའི་ལམ་གྱི་སྤང་བྱ་ཡིན་པར་བཤད་པ་གསུམ་ཡོད་པའི་དང་པོ་སྦྱོར་བའི་ཡུལ། ད་དང་པོ་ཡུལ་དེ་བཤད་པ་རེད། ཡུལ་དང་པོ་མདོར་བསྡུས་པ་ལ་དགའ་བའི་སེམས་ཅན་རྗེས་སུ་འཛིན་པས་ཏེ། ཆོས་ཉུང་ཉུང་ཉན་འདོད་ཡོད་མཁན་དེ་ཚོ་ལ། ཆོས་མདོར་བསྡུས་པ་ཟེར་ན་སངས་རྒྱས་ཀྱིས་ཆོས་མདོར་བསྡུས་ཅིག་གསུངས་པ་རེད་ཟེར་བ་རེད། རྒྱས་པ་ལ་དགའ་བའི་སེམས་ཅན་རྗེས་སུ་འཛིན་པས་ཏེ། ཆོས་མང་པོ་ཉན་འདོད་ཡོད་མཁན་གང་ཟག་དེ་ཚོ་ལ་ཆོས་རྒྱས་པ་ཟེར་ན་སངས་རྒྱས་ཀྱིས་ཆོས་རྒྱས་པོ་མང་པོ་གསུངས་པ་རེད་ཟེར་བ་རེད། བྱས་ཙང་ཆོས་ཉུང་ཉུང་ལ་དམིགས་ནས་མངོན་པར་ཞེན་པ། ཆོས་མང་པོ་ལ་ཡང་དམིགས་ནས་མངོན་པར་ཞེན་པ་དེ་འདྲའི་བྱེད་དུས་རྣམ་རྟོག་ཆགས་འགྲོ་གི་ཡོད་རེད། འདི་ཚོ་ཡུལ་རེད། ཆོས་མདོར་བསྡུས་པ་ཟེར་དེ་སྐབས་ཀྱི་ཡུལ་གཅིག་ཆོས་རྒྱས་པ་ཟེར་དེ་སྐབས་ཀྱི་ཡུལ་གཅིག་རེད། ཇི་སྐད་བཤད་པ་བཞིན་དོན་ལ་ནན་ཏན་མི་བྱེད་པ་སྟེ། སངས་རྒྱས་ཀྱིས་གསུངས་ན་ཡང་། སངས་རྒྱས་ཀྱིས་མདོར་བསྡུས་གསུངས་ན་ཡང་རེད། རྒྱས་པོ་གསུངས་ན་ཡང་རེད། དོ་སྣང་མ་སྤྲད་མཁན་དེ་ཚོ་ཟེར་བ་རེད། སངས་རྒྱས་ཀྱིས་བཏང་སྟེ་ཡོངས་སུ་མ་བཟུང་བ་སྟེ། སངས་རྒྱས་ཀྱིས་གནས་སྐབས་བློས་བཏང་བཞག་ཡོད་རེད་ཟེར་བ་རེད། དེ་ཡོངས་སུ་མ་བཟུང་བ་ཟེར་དེ་ཡུལ་ཆགས་པ་རེད། དེ་ནས་འབྱུང་བ་གཉིས་ཀྱི་འབྱུང་བ་འགག་པ་གཉིས་ཀྱི་སྦྱོར་བའི་ལམ་ཡོན་ཏན་མེད་པ་ཟེར། ཡོན་ཏན་མེད། སྦྱོར་བའི་ལམ་གྱི་ཡོན་ཏན་མེད་པ་ཟེར་ཡུལ་རེད། ཨ་ནི་འབྱུང་བ་འགག་པ་སྔར་བྱུང་ནས་འགག་ཚར་བ་ཡིན་དུས། མཐོང་ལམ་གྱི་དུས་སུ་སྦྱོར་བའི་ལམ་གྱི་ཡོན་ཏན་མེད་པ་རེད་ཟེར་བ་རེད། ད་སྦྱོར་ལམ་གྱི་དེ་ཡང་ཡུལ་རེད། ཡང་དག་པར་སྐྱེ་བའི་རྒྱུ་དང་མི་ལྡན་པའི་དོན་དམ་དུ་སངས་རྒྱས་ཀྱི་གོ་འཕང་སྐྱེ་བའི་རྒྱུ་བྱེད་མཁན་རྩ་ནས་མེད་པ་ཡིན་དུས། དེ་ནི་མཐོང་བའི་ལམ་གྱི་ཡོན་ཏན་མེད་པ་རེད་ཟེར་བ་རེད། དེ་ཡུལ་རེད། མ་འོངས་པ་ཟེར་མཁན་དེ་མེད་པ་དེ་རྩ་ནས་སྐྱེ་མ་མྱོང་བ་ཡིན་དུས། ཨ་ནི་སྒོམ་པའི་ལམ་གྱི་ཡོན་ཏན་ཡང་མེད་པ་རེད་ཟེར་བ་རེད། དེ་སྒོམ་ལམ་ཡོན་ཏན་མེད་པ་ཟེར་ན་ཡུལ་ཅན་རེད། ཕྱིན་ཅི་ལོག་གང་ཡོད་ཚད་ཐམས་ཅད་གཞི། དེ་ནས་ངོ་བོ་དེ་རང་བཞིན་སྟོང་པ་ཉིད་ཡིན་མཁན། རིགས་པས་དཔྱད་ན་ནི་རིགས་པས་དཔྱད་པ་མི་བཟོད་མཁན་ལ་སོགས་པ་ཡིན་དུས། མྱ་ངན་ལས་འདས་པར་སྦྱོར་བའི་ལམ་སྟེ་ཐེག་ཆེན་གྱི་ལམ་དེ་ངེས་ལེགས་ཀྱི་ལམ་རེད་ཟེར་བ་རེད། ད་ཡུལ་གཅིག་ཕྱིན་པ་རེད། སྟོང་པ་ཉིད་མངོན་པར་སྒྲུབ་པ་ཉིད། སྟོང་པ་ཉིད་མངོན་སུམ་དུ་མཐོང་ཟིན་རྟོགས་པའི་ཡུལ་མངོན་པར་སྒྲུབ་པ་ཉིད་ཀྱིས། དེ་ནས་མཐོང་བའི་ལམ་དེ་ལེགས་པའི་ལམ་རེད་ཟེར་བ་རེད། དེའི་ཡུལ་གཅིག་བཤད་པ་རེད། རང་བཞིན་མེད་པར་སྒོམ་པར་བྱེད་པ་ཉིད་ཀྱིས། རང་བཞིན་མེད་པ་སྟེ་སྟོང་ཉིད་མཐོང་ཟིན་ཡང་ཡང་སྒོམ་པར་བྱེད་པ་ཉིད་ཀྱིས། སྒོམ་པའི་ལམ་དེའང་ངེས་པར་ལེགས་པའི་ལམ་རེད་ཟེར་བ་རེད། འོ་འདི་གི་ཡུལ་དགུ་ཕྱིན་པ་རེད། ད་རྣམ་རྟོག་གི་ཡུལ་དགུ་ཟེར་བ་རེད། དེ་ནས་ཆོས་མདོར་བསྡུས་པ་ལྟ་བུ། ཆོས་རྒྱལ་པོ་ལྟ་བུ། དེ་ནས་ཡོངས་སུ་མ་བཟུང་བ་ལྟ་བུ། སྦྱོར་ལམ་གྱི་ཡོན་ཏན་མེད་པ་ལྟ་བུ། མཐོང་ལམ་གྱི་ཡོན་ཏན་མེད་པ་ལྟ་བུ། སྒོམ་ལམ་གྱི་ཡོན་ཏན་མེད་པ་ལྟ་བུ། ཡང་དག་པར་མྱ་ངན་ལས་འདས་པར་སྦྱོར་བའི་ལམ་ལྟ་བུ། ཨ་ནི་མཐོང་བའི་ལམ་ལྟ་བུ། དེ་ནས་སྒོམ་པའི་ལམ་ལྟ་བུ་ཟེར། ད་འདི་ཚོ་ཚང་མ་དེ་རེད། ཡུལ་དགུ་ཕྱིན་པ་རེད། ད་དེ་ནས་ཡུལ་ཅན་རྣམ་རྟོག་ཁོ་རང་གཟུང་བའི་རྣམ་པར་རྟོག་པ་དང་པོ་སྟེ། དེ་ལྟ་བུའི་ཡུལ་དགུ་ལ་དམིགས་ནས་བླང་བྱར་ཞེན་མཁན་དེ་གཟུང་རྟོག་དང་པོ་འཇུག་པ་གཟུང་རྟོག་ཟེར་མཁན་དེ་རེད་ཟེར་བ་རེད། འོ་འདི་ཤེས་སོང་། འདི་བྱས། ད་དེ་ནས་སྐབས་འདིར་སྤང་བར་བྱ་བ་ཉིད་ཀྱིས་སྒོམ་པའི་ལམ་གྱི་སྦྱོར་བའི་གནས་སྐབས་ཀྱི་སྤང་བར་བྱ་བའི། སྒོམ་པའི་ལམ་གྱི་སྦྱོར་བའི་གནས་སྐབས་ཀྱི་ཡུལ་ཅན་རྣམ་པ་དགུ་ཟེར་དུས། འདི་སྦྱོར་བའི་ལམ་གྱི། དེ་ནས་སྦྱོར་བའི་ལམ་གྱི་གནས་སྐབས་ཀྱི་ཡུལ་ཅན་རྣམ་པ་དགུ་ཟེར་ན་ཆོས་ཅན་རེད། དེ་ནས་སྒྲུབ་ཆོས་ཁ་བསྐང་རྒྱུ་རེད། དེ་ནས་ལྷག་མ་དེ་རྟགས་རེད། བྱས་ཙང་སྒོམ་པའི་ལམ་གྱི་སྦྱོར་བའི་གནས་སྐབས་ཀྱི་ཡུལ་ཅན་རྣམ་པ་དགུ་སྟེ། ད་ལྟ་བཤད་ཟིན་མ་ཐག་པའི་འཇུག་པ་གཟུང་རྟོག་དགུ་པོ་དེ་ཆོས་ཅན་ཟེར་བ་རེད། ད་སྒྲུབ་ཆོས་ཁ་བསྐང་ན། ཐེག་ཆེན་སྒོམ་ལམ་གྱི་སྦྱོར་བའི་གནས་སྐབས་ཀྱི་སྤང་བྱ་རེད་ཟེར་བ་རེད། རྒྱུ་མཚན། གནས་སྐབས་འདིར་སྤང་བར་བྱ་བ་ཉིད་ཀྱིས་ཏེ། ཨ་ནི་ཐེག་ཆེན་སྒོམ་ལམ་གྱི་སྦྱོར་བའི་གནས་སྐབས་ཀྱི་དེ་ནི་ཁ་སོར་བཅོམ་པར་བྱ་བའི་སྐྱོན་དེ་རེད་ཟེར་བ་རེད། འོ་འདི་བར་དུ་ཨ་ནི་ད་ལྟ་དེ་སྒོམ་སྤང་བཤད་པའི་སྐབས་སུ་རྣམ་རྟོག་ལ་བཞི་ཡོད་པའི་ནང་ནས། ད་ལྟ་གཟུང་རྟོག་གི་ནང་ཚན་འཇུག་པ་གཟུང་རྟོག་ཟེར་བཤད་པ་རེད། བྱས་ཙང་འཇུག་པ་གཟུང་རྟོག་ལ་ཡུལ་དགུ་ཡོད་དུས་ཡུལ་དགུ་པོ་འདི་ལ་དམིགས་ནས་དེ་ནི་བླང་བྱར་མངོན་པར་ཞེན་གྱི་ཡོད་རེད་ཟེར་བ་རེད། ལགས་སོ།